ལུས་ལ་མངོན་པར་ཞེན་པས་ན་ལུས་ནི་སྡུག་བསྔལ་དག་གིས་གནོད་བྱེད། ད་ལུས་ལ་ཞེན་པ་ཆེན་པོ་བྱེད་ཀྱི་དེ་ནི་ལུས་ལ་ཡང་སྡུག་བསྔལ་མང་པོ་གནོད་ཡོང་གི། ཁོ་ཟས་རེ་སྦྱིན་བཞག་བྱས་གནོད་ཆུང་ཆུང་ཆགས་འགྲོ་གི་རེད། བརྙས་དང་ཚིག་རྩུབ་སྨྲ་བ་དང་། མི་སྙན་པ་ཡི་ཚིག་དེ་ཡིས། ལུས་ལ་གནོད་པར་མི་འགྱུར་བའི། སེམས་ཁྱོད་ཅི་ཕྱིར་རབ་ཏུ་ཁྲོ། ད་ཕི་ནས་ཚུར་བརྙས་བཅོས་བྱེད་ཀྱི་འདུག་ན། ཅིག་སོ་སོ་ལ་ཡང་ཅིག་མིང་འདོགས་འདྲ་བཏགས་མ་ཁ་རྡུང་བཏང་། སོ་སོའི་སྐད་ཆ་དེ་བཤད་འདོད་ཡ་ཅིག་ཡ་བཤད་མ་བཅུག་བྱས་ཁ་སྐོར་དྲངས་མ་བཅུག་བྱས་ཡ་མགོ་རུ་རྩ་བ་ཉིད་ནས་ཡ་བཀྱག་མ་བཅུག་བྱས་བྱས་ལམ་སང་ལམ་སང་མ་ཁ་རྡུང་ཞིག་བཏང་བྱས་མ་སྒོ་ལྕགས་གཞུས་བྱས་དེ་ཅིག་བྱས། ཨ་ནི་ཚིག་རྩུབ་མེད། ཕི་ནས་ཚུར་ཅིག་མིང་འདོགས་བཏགས་འདྲ་མ་འདྲ་བྱས་ཚིག་རྩུབ་མེད། ཨ་ནི་མི་སྙན་པའི་ཚིག་དེ་འདྲས་ད་ལབ་གླེང་དེ་འདྲས་བཟོས། གཞུག་གུ་གླེང་ཕྱོགས་དེ་འདྲས་གཏམ་མི་སྙན་པ་དེ་འདྲས་ཁོས་གཅིག་བྱས་ཁོས་གཉིས་བྱས་བྱས་འདི་འདྲས་གཏམ་མི་སྙན་པ་དེ་འདྲས་བཟོས་དེ་འདྲས་བྱེད་ཀྱི་འདུག་ན། དེ་ཁྱེད་ལུས་ལ་ཁྱེད་གནོད་ཀྱི་མི་འདུག་བ་ཟེར་ད། ད་ག་ལ་དཔེར་ན་རྐུ་མ་ལབ་ཡིན་ན། ག་གེ། རྐང་པ་བཅག་ཤེས་ན་ཡོད་མ་ལག་པ་བཅག་ཤེས་ན་ཡོད་མ་ག་གེ་བྱེད་ཤེས་མེད་པ། ག་གེ་བྱེད་ཤེས་མེད་པ། ད་རེད་དེ་ང་ཚོས་ཁྱད་མཚར་རེད་ཅིག་ག་གེ་ལུས་ལ་གནོད་ཡ་དུས་ནི་ཡོད་མ་ལུས་ལ་ག་གེ་བྱེད་འདུག་ལུས་རང་ཅག་བསྡད་ཤོག་སོ་སོ་གཟུགས་པོ་ད་ག་རང་ཅག་བསྡད་ཤོག་ཨ་ནི་མི་རྐང་པ་ལག་པ་ར་ཅིག་བཅག་ཅིག་དོ་ཨམ་ཅོག་སོ་ད་འདྲ་ལྐོག་ཅིག་བྱས་འགྲོ་གི་ནི་གཅིག་རེད་མ་གཏོགས་ཅིག་ལུས་ག་གེ་བྱེད་ཤེས་མེད་པ། ད་རེད་དེ་ང་རང་ཚོ་དཔེ་ཞེན་པ་ཆེ་ཐལ་ཅིག་ཁུར་སོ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 ་མཐོང་ཆེ་ཐལ་ཅིག་ཁུར་ཙང་ཕི་ནས་རྐུ་མ་དང་བར་གོག་ས་འདྲ་ཅིག་ཏིག་ལབ་ས་ལམ་སང་མ་བཟོད་པ་བྱེད་བྱེད་ལམ་སང་ཕར་ལན་རྒྱབ་བྱེད་པས་ཁྱ་རེ་ད་ཁྱ་རེ་ད་ཟེར་འདི་འདྲ་ཟེར་ཡ་ཅིག་ཆགས་དགོས་འདུག་དེ་ག་རེ་ཟེར་ན་དོན་གྱི་རྒྱུ་མཚན་དེ་ག་བཤད་རེད་ཟེར་ན་ང་ཁོ་ལ་ཁྲོ་བ་ཡག་གི་རྒྱུ་མཚན་ཡིན་ག་ཟེར་ན་ཁོས་ངའི་ལུས་ལ་གནོད་པ་སྐྱེལ་གྱི་འདུག་འདི་ཟེར་གྱི་འདུག་དོན་གྱི་རྒྱུ་མཚན་དེ་ཡིན་པ། ཁོས་ངའི་ལུས་ལ་གནོད་ཡོང་གི་འདུག་དཔེར་ན་ང་རྒྱགས་པ་གཞུ་གི་དེ་ལ་ཡང་ཁོང་ཁྲོ་ཟ་ཡག་གི་རྒྱུ་མཚན་ཡོད། འདི་རྒྱབ་དེ་འདྲ་བྱེད་དེ་ལ་ཁོང་ཁྲོ་ཟ་ཡག་རྒྱུ་མཚན་ཡོད་ག་རེ་ཟེར་ན་ཁོས་ངའི་ལུས་ལ་གནོད་སྐྱེལ་བྱུང་། ད་ཨ་ནི་ལུས་ལ་གནོད་པ་སྐྱེལ་ན་ཁོང་ཁྲོ་ཟ་གི་ཡོད་རེད་མ་གཏོགས་ལུས་ལ་གནོད་པ་མ་སྐྱེལ་ན་ཁོང་ཁྲོ་ཟ་གི་མ་རེད་པས། ད་ཨ་ནི་རྐུ་མ་ལབ་བྱུང་ན་ཁོང་ཁྲོ་ཟ་དགོས་མི་འདུག་ག་ད་ལུས་ལ་གནོད་པ་སྐྱེལ་གི་མི་འདུག་ག་ད་ཁོང་ཁྲོ་ཟ་མི་འདུག་ཁྱོད་རང་དེ་ལུས་ལ་གནོད་པ་སྐྱེལ་ཙང་ཁོང་ཁྲོ་ཟ་གི་ཟེར་དེ་རྒྱུ་མཚན་ཡིན་པ། ལུས་ལ་གནོད་པ་མ་སྐྱེལ་ནའི་ཁོང་ཁྲོ་ཟ་གི་འདུག་ག་རྐུ་མ་ཟ་འདི་ད་འདི་ཏིག་ཏིག་ལབ་པ་ལས་ཁྱོད་ཁོང་ཁྲོ་ཟ་འགྲོ་གི་འདུག་ག་ཞེས་དེ་ལུས་ལ་གནོད་པ་ག་གེ་སྐྱེལ་གི་མི་འདུག་ག་ག་གེ་བྱེད་བཞིན་མེད་པ། དངོས་གནས་ཅིག་བློ་སྦྱོང་གི་ཉམས་ལེན་ཡག་པོ་སྐྱེལ་དུས་ཉིད་ཕྱིན་ན་དེ་འདྲའི་བསམ་སྟངས་དགོས་ཡོད་ད། ད་དེ་རིང་ཁོས་ང་རྐུ་མ་ལབ་བྱུང་ད་ཨོ་ཙི་རེད་རྐུ་མ་ལབ་བྱ་ཤེས་ར་ཨོ་ཙི་རེད་ཅིག་ཞུས་ནས་ལས་དེ་འདྲ་ཅིག་རེད། ཨོ་དེ་འདྲ་ཅིག་ཕ་བསམ་སྟངས་དེ་ནི་འདའ་བ། ད་ཡང་ཞུས་པའི་ཉིན་ལ་ཞུས་ནས་ཨོ་ཙི་རེད་དཔེ་དེ་ཤི་མི་རུ་མི་ཅིག་ཞེ་པོ་ཅིག་གཏོར་ན་ཡང་ག་ཅི་བུ་གཏོར་ནས་བཟོ་ཡ་ནི་ཅང་མེད། ང་རང་ནི་ལས་ཟ་ཚར་རེད། མི་གཏོར་མ་བྱུང་ཨ་ནི་དཔེ་ཅིག་ག་ཅག་ལ་མི་སུ་འདི་ཅང་བཟོས་མ་བྱུང་། ཡང་དཔེ་ཞེ་པོ་ཅིག་གཏོར་ཞུས་ན་ནི་ཨོ་ཙི་རེད་བསད་མ་བྱུང་། གཏོར་ཉེས་དག་བཏང་བཞག་བྱུང་། ཨོ་དེ་བཀའ་དྲིན་ཆེན་པོ་ཡིན། བསད་བྱས་ནས་དེ་འདྲ་ཅིག་ཡིན་འགྲོ་སོང་ཟེར། ཁོང་ཁྲོ་ཟ་མི་ས་ཐོག་ལ་བསད་སྲིད་པ་རེད། ད་དེ་ནས་བླ་མ་དཀོན་མཆོག་གསུམ་བཀའ་དྲིན་ཟེར་ནས་འདྲ་ལུང་དུ་རྒྱུག་པ་ཟེར་ནས་ཡང་འདྲ་ཉེས་དག་ཏིག་ཙི་རག་ཡོད་མ་གཏོགས་ཅིག་བསད་མ་བྱུང་། ཁོང་ཁྲོ་ནི་ཞེ་པོ་ཅིག་ཟ་བསྡད་དེ་བསད་མ་བྱུང་། ཞེས་བསད་སྲིད་པ་རེད། ཁོང་ཁྲོ་ཟ་དུས་མི་གཞན་པ་བསད་སྲིད་པ་ཙམ་དུ་མ་ཟད་སོ་སོ་བསད་སྲིད་ཀྱི་ཟེར་ནས་དང་པོ་བཤད་སོང་བ་ཞེ་དྲག་དང་ཡོང་གི་འདུག་བ། ད་འོ་དེ་རེད་བཀའ་དྲིན་ཆེན་པོ་ཡིན་བསམ་བསམ་གཏོང་ད་སེམས་སྐྱིད་ཀྱི་རེད། ད་ཁོས་ཕི་ནས་ཚུར་ཉེས་དག་ཞིག་བཏང་ཕར་ཉེས་དག་གཏོང་མ་ཐུབ་པ་ཞིག་གཟུགས་པོ་རེད་ག་ས་ག་ནས་སོ་སོ་ལས་ཆགས་ཡོད་པ་ཞིག་རྟག་པར་ཞིག་ང་ཉེས་དག་བཏང་བྱུང་བསམ་དེ་བསམ་བློའི་ནང་ཉར་བྱས་སྡོད་ད་མ་སྐྱིད་པ་ཚ་རོགས་རེད་མ་གཏོགས་ཆོས་རྒྱུ་ནི་ཡོད་མ་རེད། དེ་ལས་ཨོ་ཙི་ཡིན་བསམ་བསམ་གཏོང་ད་བློ་སྦྱོང་གི་ཉམས་ལེན་འོ་དེ། ཨོ་ཙི་ཡིན་རེད་ད་སྐྱིད་པོ་ཡིན་ཨོ་ཙི་ཡིན་བསམ་བསམ་བསམ་གཏོང་ད། ཤེས་ད་ཁོ་ཡོད་ཤེས་གཏོར་བཤགས་པས་བསད་བྱས་ནས་ལས་གལ་ཆེ་ཡ་ཅང་ཡོད་མ་རླུང་རྟ་ཆག་ན་བསད་སྲིད་པ་རེད་བ་བསམ་བསམ་ཞིག་ད་དེ་རིང་རླུང་རྟ་རྒྱུག་པ་དང་དེ་ནས་དབང་གི་མི་དེ་ཁ་ཐུག་དེ་དེ་མི་ཤི་ཉེ་མི་དེ་འདྲའི་ལས་དེ་ཤི་ཤི་ཉེས་དག་ཞུ་ར་ཟེར་མ་བྱུང་། ད་ཡང་ཨོ་ཙི་ཡིན་ཚིག་སྐམ་པོ་ཞིག་ལབ་མ་གཏོགས་ཞུས་མ་བྱུང་། ད་ཞུས་ནི་རྙོག་དྲ་དེ་ཟུག་གི་དེ་ཞུས་མ་བྱུང་ད་མིང་ཐོག་ལ་བལྟ་བཞག་ཤི་སོང་ཟེར་དེ་ནས་བཀའ་དྲིན་ཆེན་པོ་སྒོམ་ད་འགྲིག་གི་ཡོད། ཕོག་ཐུག་མ་ཡོང་བསམ་བློ་སྐྱིད་པོ་ཡོད་ཆོས་བྱེད་ནི་བསམ་བློ་འོ་ཐུག་ཟེར། ད་སོ་སོ་ལ་གནོད་མེད་ཕར་ཕྱོགས་ལ་གནོད་མེད། ད་ང་ཚོ་གཉིས་ཕན་སྲིད་ཇུས་ཀྱི་བསམ་སྟངས་ཅིག་དགོས་རེད་བ། ང་ཚོའི་ཆོས་བྱེད་མཁན་གྱི་སྲིད་ཇུས་དེ་ཕར་ཕྱོགས་ལ་ཕན་ཐོགས་སོ་སོ་ལ་ཕན་ཐོགས་འོ་དེ་བསམ་སྟངས་ཅིག་དགོས་རེད་བ། ད་ཕར་ཕྱོགས་ལ་མི་གནོད་པ་སྐྱེལ་ཙང་ཕན་ཐོགས་ཐོགས་ཙང་བསྡད་མ་སོང་སྟེ་ད་ཁོ་སྡིག་པ་བསགས་ཚར་ཏེ་ད་སོ་སོ་ལ་གནོད་མ་བརྒྱབ་ཅིག་འོ་དེ་སྒུག་ཡོད་རེད། དེ་གནོད་མ་བརྒྱབ་དེ་ག་ཚོད་སོང་ད་བཀའ་དྲིན་ཆེན་པོ་བསམ་གཏོང་ད་ནི་ཡག་ཤོས་རེད་བ། དེ་ནས་བསམ་གཏོང་ད་སྐྱིད་པོ་ཞིག་ཆོག་བསམ་བློ་ཕོག་ཐུག་རྒྱུན་ཡོད་མ་རེད། ཕི་ནས་ཚུར་བར་སྐོར་སུ་ལབ་ཤེས་ན་ནི་དོ་ས་རྡོ་དེ་འདྲ་ལབ་ཤེས་ལ་ཟེར་ཞིག་ད་ཁྱེར་ཡོད་མ་རེད། ད་ཡང་བར་སྐོར་སུ་ནི་ལས་ས་རྡོ་ལབ་ཤེས་ལ་ཟེར། ཡག་པོ་དེ་འདྲ་བཤད་ནི་ལས་ས་རྡོ་ལབ་ཤེས་ལ་ཟེར། མི་མདོ་མེད་འདྲ་ཞིག་ཡོད་མ་ད་གོ་རྒྱུ་ཚོར་རྒྱུ་སྨན་རྒྱུ་དེ་འདྲ། དེ་འདྲ་ཞིག་ཡོད་མ་དེ་འདྲ་ཆོག་ཡོད་མ་རེད། ཧ་ཆ་ཐང་གོ། ཉེས་དམིགས་ཆ་ཐང་གོ་ཡིན་ན་ཡང་ད་ཅིག་བཟོད་པ་སྒོམ་ན་ཡག་གི་རེད་བསམ་གྱི། འོ་དེ་ལ་ཕན་ཡོན་ཡོད་རེད་མ་གཏོགས་ཨ་མགུ་དེ་མགུ་མེད་རྒྱུ་ཚོ་ལ་ཕན་ཡོན་ཡོད་མ་རེད་ད། མི་ཚེ་ཕན་ཡོད། དཔེར་ན་བུ་ཆུང་ལ་ཡང་ང་ཚོ་སྐྱེ་རྐུ་མ་ཟེར་གྱི་འདུག་ན། བུ་ཆུང་ཁོང་ཁྲོ་ཟེར་གྱི་མ་རེད་ཁ་སྐད་ཟེར་གྱི་མ་རེད་བ། མ་ལབ་ཤར་ད་འཇིགས་པོ་ཆགས་རེད་བ། རེད་དེ་ད་དེ་རིང་བུ་ཆུང་གི་བཟོད་པ་ཞིབ་ཞིབ་སྒོམ་ཟེར་དེ་ཟེར་ཡ་ཡོད་མ་རེད། ཁོ་རང་ཧ་གོ་རུ་གོ་དེ་ཡོད་མ་རེད་ག་འདྲ་ལབ་མེད། ད་ང་ཚོ་ཡང་མི་མདོ་མེད་འདི་ཞིག་ཡོད་མ་རེད། ཨ་མགུ་དེ་མགུ་མེད་འདི་ཞིག་ཡོད་མ་རེད། དེ་ཆོག་ཡོད་མ་རེད། དེ་ཕན་ཡོན་རྒྱུན་ནས་ཡོད་མ་རེད། ད་ཕི་ནས་སུ་ལབ་པ་དེ་ག་ལ་ཅིག་སོ་སོ་སྡུག་པོ་ལབ་པ་ད་ཅིག་བསམ་ན་ལ་མ་སྐྱིད་པ་ལས་དེ་ག་ཧ་གོ་ཡིན་ནའི་ད་བཟོད་པ་སྒོམ་དགོས་རེད་བསམ་བསམ་བློ་བཏང་རྗེས་འདི་འདྲ་བྱེད་ཀྱི་ནི་རིག་པ་ཞིག་དེ་འདྲ་ནི་ཕན་ཡོན་ཆེ་ཐག་ཆོད་ལེན་དགོས་རེད་པ། འོ་དེ་རེད་གསུངས་པ། ད་ལུས་ལ་ཞེན་པ་ཆེན་པོ་མ་བྱེད་གསུངས་པ་ད་ལུས་ལ་ཞེན་པའི་དབང་གིས་ད་ནི་དཀའ་ངལ་དེ་ག་ལེན་ཡོང་དགོས། ད་ད་ནི་ང་ཚོ་ཁྱིམ་པ་མི་ནག་དང་བཅས་པ་ཐོབ་ཐོབ་གང་ག་རྒྱུག་བྱེད་སྡོད་ཡ་དེ། ཞོགས་པ་ཡང་ཉི་མ་ཤར་ནས་ཅི་ད་དགོང་དག་ས་རུབ་རུབ་ཏུ་ཕ་གིར་རྒྱུག་བྱེད་སྡོད་ཡ་དེ་ལུས་ལ་ཞེན་པའི་དབང་གིས་ད་ལྟོ་གོས་འདི་གི་དེ་དོན་དག་རེད་པ། ཞིམ་པོ་ཟ་ཡ་ཅིག་དང་འཇམ་པོ་གོན་ཡ་ཅིག་འོ་འདི་དོན་དག་རེད། ཞེན་པ་རྒྱུ་མཚན་དོན་དག་གཞན་པ་ག་གེ་ཅིག་ཡོད་མ་རེད། འདི་དོན་དག་རེད། ཚུལ་ཁྱིམ་ཚང་ག་བྱུང་ང་ཟིན་འདི་བྱུང་ཟིན་གེ་བསྟན་བསྟན་ཡ་ཅང་ཡོད་མ་རེད། ཡང་ལུས་འདི་ང་ཆགས་འདི་གའི་ཚད་ཆེ། སྐྱེ་བ་ཕྱི་མ་ང་དམྱལ་བ་འགྲོ་མ་དགོས་ལས་ཀྱི་སྡིག་རྩིས་བསགས་ཤོད་ཡག་པོ་ཡོད་ས་དེ་འདྲས་བསྟན་ཡ་ཡོད་རེད་ཟེར་ནས་ཨོ་ཡང་ཁོ་ཁ་འདོན་བྱེད། མ་ཎི་སྐོར་དེ་འདྲས་བྱས་ཚེ་གཅིག་བསྟན་ཡ་ཡོད་ས་སོགས་བྱུང་ནས་གཅིག་དེ་དེ་འདྲས་ཀྱི་བསྟན་ཡ་མི་འདུག་ག་ད་ཁོ་ཕར་ལྟོ་དེ་རྒྱུ་མ་གཏོགས་ག་གེ་མི་འདུག་འོ་འདུག་སེ་རེད། ལུས་ནི་སྡུག་བསྔལ་དག་གིས་གནོད། བརྙས་དང་ཚིག་རྩུབ་སྨྲ་བ་སྟེ། མི་སྙན་པ་ཡི་ཚིག་དེ་ཡིས། ལུས་ལ་གནོད་པ་མི་བགྱིད་པའི། སེམས་ཁྱོད་ཅི་ཕྱིར་རབ་ཏུ་ཁྲོ། ད་ཕི་ནས་ཚོས་ཚིག་རྩུབ་སྨྲས། ཚིག་བརྙས་པ་དེ་འདྲ་ལབ། ཚིག་རྩུབ་སྨྲས། སྡུག་སྙིང་རྗེ་འདྲ་ལབ་ཅིག་ཤོད་དུ་ལུས་ལ་གནོད་པ་ཟེར་མཁན་ཡོང་གི་མི་འདུག་ཨ། ལུས་ལ་གནོད་མཁན་སྐྱེལ་གྱི་མི་འདུག་ཁྱོད་རང་རྐང་པ་ནས་བཅད་ཀྱི་མི་འདུག་ལག་པ་ནས་བཅད་ཀྱི་མི་འདུག་ཐ་ན་གཞན་པ་ཕར་ཞིག་སྐྱི་ཤིང་དེ་ཅིག་ལོག་གི་ཡོད་མ་རེད། པགས་པ་ཏོག་ཙམ་ཅིག་བཀོག་གི་ཡོད་མ་རེད། བ་སྤུ་རྐང་གཅིག་དེ་ཅིག་བཀོག་ཤོག་མ་ཁྱོད་ལུས་ལ། ཁྲོ་ཡ་ག་རེ་འདུག་ད། ཁོང་ཁྲོ་ཟ་ག་རེ་འདུག་ག་རེ་གནོད་པ་སྐྱེལ་འདུག་ད། འོ་དེ་ག་རེ་གནོད་པ་སྐྱེལ་འདུག་ཁོང་ཁྲོ་ཟ་མི་འདུག་ཁྱོད་རང་དོན་གྱིས་ང་གནོད་པ་སྐྱེལ་རྒྱུ་མཚན་ཡོད་ག་རེ་ཟེར་ན་ངའི་ལུས་ལ་གནོད་པ་སྐྱེལ་གྱི་ཟེར་ལབ་སོང་ང་། ཁོ་ང་འདི་ཞུས་པ་དེ་ངའི་ལུས་གཟུགས་པོ་མ་བདེ་བ་བཟོ་གི། གཟུགས་པོ་མེད་པ་བཟོ་གི། དེ་སོང་ང་ཁོང་ཁྲོ་ཟ་གི་ཟེར་ལབ་སོང་ང་། ད་ནི་ཚིག་རྩུབ་སྨྲ་ཡ་དེ་ལ་ཡང་ཁོང་ཁྲོ་ག་རེ་ཟ་ཡ་འདུག་ཁྱོད་རང་ག་གེ་གཟུགས་པོར་གནོད་པ་སྐྱེལ་གྱི་མི་འདུག་ག་ག་གེ་བྱས་མི་འདུག་ག་ད་ང་ཚོ་འདུག་རྒྱུ་མཚན་དྲིས་ཡིན་ན་རྒྱུ་མཚན་ཤོད་ཡ་རག་ས་མ་རེད་ད། ཁོང་ཁྲོ་བྱེད་དགོས་རྒྱུ་མཚན་ག་རེ་ཡོད་ཟེར་ན། གང་ཞིག་ཁོ་རང་ཁོ་རང་ཟ་ཡོང་གི་ཟེར་ལབ་མ་བྱུང་། རྒྱུ་མཚན་ཅང་ཤོད་ཡ་རག་མི་འདུག་ག་རྒྱུ་མཚན་ཁྱོན་ནས་ཤོད་ཡ་རག་ས་མ་རེད། འདི་སྤྱོད་འཇུག་མཁན་པོ་དཔེ་མི་སྲིད་ཅིག་ད་དཔེ་རྒྱུ་མཚན་དེ་བྱས་དེ་མ་གསུངས་དུས་ད་ཅང་ལབ་ས་རག་ས་མ་རེད་པ། རྒྱུ་མཚན་སྨྲས་ནས་ང་རང་ཁོང་ཁྲོ་ཟ་གི་ཡིན་ཟེར་ལབ་ཤེས་དེ་ཡའི་ལྐུགས་པའི་ཨུ་ཚུགས་སུ་ཅིག་རེད་པ། ག་ནང་ང་རང་ཁོང་ཁྲོ་ཟ་གི་ཡིན་ཟེར་ལབ་ཤེས་མ་འགྲིག་འོ་ད་འདིར་འདི། སེམས་ཁྱོད་ཅི་ཕྱིར་རབ་ཏུ་ཁྲོ་ཟེར། ཁྱོད་ཁོང་ཁྲོ་ཟ་དགོས་ག་རེ་འདུག་ད་ཡང་ན་ཁོ་ལུས་དང་སེམས་གཉིས་པོ་དེ་ཁ་ཁ་རེད་བ། ཁོང་ཁྲོ་དེ་སེམས་ཀྱིས་ཟ་གི་ཡོད་རེད་བ། གནོད་པ་དེ་ལུས་ལ་སྐྱེལ་ཤོར་རེད་བ། ད་སེམས་ཁྱོད་འདུག་ལྟོས་ད་ཟེར་གི་འདུག་ན། གནོད་པ་ང་ལུས་ལ་སྐྱེལ་ཤོར་མ་གཏོགས་གནོད་པ་ཁྱོད་སེམས་ལ་སྐྱེལ་མེད་བ། ཁྱོད་ཁོང་ཁྲོ་ཟ་དགོས་ག་རེ་འདུག་ལྷས་བྱིན་ལ་གནོད་པ་སྐྱེལ་བ་ནི་ཆོས་སྦྱིན་ཁོང་ཁྲོ་ཟ་དགོས་བྱས་ཡོད་མ་རེད་བ། ལྷས་བྱིན་དང་ཆོས་སྦྱིན་གཉིས་པོ་དེ་མི་ཁ་ཁ་རེད་བ། ཁྱོད་བྱེད་འདོད་མི་བྱེད་འདོད་ལབ་ཤོར་ན་ད་ག་འདུག་བ། སེམས་ལ་ཁོང་ཁྲོ་ཟ་དགོས་ག་རེ་འདུག་སེམས་ལུས་ཁོང་ཁྲོ་གནོད་པ་ལུས་ལ་སྐྱེལ་ཡོད་རེད་མ་གཏོགས་གནོད་པ་སེམས་ལ་སྐྱེལ་མེད་པ། ད་ཡིན་ན་ལུས་ལ་གནོད་པ་སྐྱེལ་འདུག་ད་ང་སེམས་སྐྱིད་པོ་མི་འདུག་ག་རེ་ཟེར་ན་ལུས་དེ་ང་རའི་ལུས་སོང་ཙང་ཨ་ནི་ང་རའི་ལུས་ཡིན་བསམ་བསམ་ཞིག་འོ་ད་དེ་འདྲ་ཞིག་ལབ་རྒྱུ་ནི་མ་གཏོགས་ལབ་ཡ་ཅང་རག་ས་མ་རེད་པ། ལུས་དེ་ང་རའི་ལུས་ཡིན་བསམ་བསམ་ཞིག་ཡོད་ཙང་འོ་དེ་རེད། གཞན་དག་བདག་ལ་མི་དགེ་བ། དེས་ནི་ཚེ་འདིའམ་ཚེ་གཞན་ལ། བདག་ལ་ཟ་བར་མི་བྱེད། ད་ཁ་གསུང་གི་འདུག་བ། དེ་བདག་ནི་ཅིའི་ཕྱིར་དེ་མི་འདོད། ད་མི་གཞན་པ་གཅིག་གིས་སོ་སོ་ལ་མ་དགའ་བ་བྱས། སོ་སོ་ལ་གླེང་ཕྱོགས་བཟོས། ཞབས་ཞུམ་སྒྲོག་གནོད་པ་སྐྱེལ། རྡུང་འདི་འདྲ་འདྲ་མ་རེད་བྱས་ན་རེད། དེ་ཁྱོད་རང་ཚེ་འདི་ནི་མེད་པ་བཟོ་ཐུབ་མ་རེད། ཚེ་ཕྱི་མ་ནི་མེད་པ་བཟོ་ཐུབ་མ་རེད། ཁྱོད་རང་དམྱལ་བ་གཡུག་ཡ་དང་འདྲ་ན་ཁོས་བྱེད་ཐུབ་ཀྱི་མ་རེད་ཅེས། གཞན་དག་བདག་ལ་མི་དགེ་བ་ཟེར་གྱི་འདུག་བ། ཁོས་སོ་སོ་ལ་མི་དགེ་བ་བྱེད་ཀྱི་ཡོད་ནི་རེད། མི་དགེ་བ་དེ་རྒྱུ་མཚན་བྱས་ནས་ཁྱོད་རང་ན་ཚ་ནི་ཕོག་དོན་ཅང་མེད། དཔེར་ན་མི་གཞན་པ་གཅིག་གིས་སོ་སོ་ལ་མ་དགའ་བ་བྱས་བསྡད་ཞུས་ན། ཁོས་ཐོག་ཐུག་དུས་ཐོག་ནམ་རྒྱུན་འདྲ་ཏིག་ཏིག་བསྟན། རྒྱབ་ལོགས་ཐོག་རྒྱབ་ལོགས་ལ་ཏིག་ཏིག་རྒྱབ་བྱས་བསྡད་ཀྱི་འདུག་ན་ཁྲིད་ལ་གལ་མ་ལབ་བྱས། འདི་འདྲ་ཅིག་བྱེད་ཀྱི་འདུག་ན་སོ་སོ་ཕར་མ་དགའ་བ་བྱེད་དགོས་རྒྱུ་མཚན་མེད་པ། ག་ཟེར་ན་ཁོའི་མ་དགའ་བ་དེ་ཁོ་རང་མ་རྒྱུ་འགྲོ་རེད་མ་གཏོགས་ཅིག་ང་ཚོ་ཚོས་གནོད་པ་བྱས་མི་འདུག་བ། ལུས་ལ་ནི་གནོད་ཀྱི་མི་འདུག་སེམས་ལ་ནི་གནོད་ཀྱི་མི་འདུག་ཨ་ནི་ཚེ་འདི་ལ་ཅིག་ཤ་སྐམ་ལ་ནི་གཏོང་གི་མི་འདུག་དོན་ནག་ལ་ནི་གཏོང་གི་མི་འདུག་ཟ་རྒྱུ་འཐུང་རྒྱུ་ལ་ནི་ཁོ་འགོག་རྐྱེན་ཅང་བྱེད་ཀྱི་མི་འདུག་ཁ་ཁྱེར་གནོད་མི་འདུག་བ་ད། ང་རང་ཚོའི་མ་དགའ་བ་རེ་བྱས། ཁོ་རང་མ་སྐྱིད་པ་རེ་བྱས། བསམ་ན་ལ་མ་དགའ་བ་རེ་བྱས་བྱས་བསྡད་ཤི་ད་དེ་མ་སྐྱིད་པ་རེ་བྱས་ཡོད་རེད་མ་གཏོགས་ཅིག་ང་ཚོ་ཚོས་གནོད་པ་རྩ་བ་ཉིད་ནས་མི་འདུག་ག་གསུང་གི་ཡོད། གཞན་དག་བདག་ལ་མི་དགེ་བ། དེས་ནི་ཚེ་འདིའམ་ཚེ་གཞན་ལ། བདག་ལ་ཟ་བར་མི་བྱེད་ན། ཚེ་འདི་ལ་ང་ཟ་གི་མ་རེད་བ་ཁོས། ཚེ་ཕྱི་མ་ཡང་ང་ཟ་གི་མ་རེད་བ། ཁྱེད་གནོད་གནོད་ཡ་ཅང་མི་འདུག་ཟེར་གི་ཡོད་ད། གནོད་གནོད་ཡ་མི་འདུག་ཨ་ནི་ས་ང་ཚོ་ཕར་ཁྲོ་དགོས་ཡ་ག་རེ་འདུག་ད་ང་ཚོས་ག་རེ་ཟེར་ན་ཁོས་ང་མ་དགའ་བ་བྱེད་ཀྱི། ཁོས་ང་རྒྱབ་ལོག་རྒྱབ་ཤག་བྱེད་བྱེད། ཁོ་ང་འཆམ་པོ་མེད། འོ་ད་དེ་ནི་རྒྱུ་མཚན་དེ་རེད་བ། རྒྱབ་ལོག་རྒྱབ་ན་ལས་ཁོ་རང་ཁོ་རང་མ་སྐྱིད་པ་ཡིན་དུས་མ་གཏོགས་ཅིག་ག་གེ་མེད་པ། དོན་ལ་གཅིག་ལབ་རོགས་ཟེར་ན་ཕར་གསལ་བཤད་རྒྱབ་ཆོག་གི་རེད་བ། ང་ཚོ་ཁོང་ཁྲོ་བྱེད་ཡ་ཅང་ཡོད་མ་རེད། གསལ་བཤད་ཕར་རྒྱབ། འདྲེ་འདྲེ་ལྟ་བཞིན་གནས་ཚུལ་ཕར་གསལ་པོ་བཟོས། ཁོ་དོན་ལ་ལབ་རོགས་བྱེད་ཀྱི་ཡོད་མ་རེད། རྒྱབ་ལོག་ཁོ་རང་མ་སྐྱིད་པ་བྱེད། མ་དགའ་བ་བྱེད་ཀྱི་ཡོད་དུས་ཁོ་རང་མ་དགའ་བ་བྱེད་ན་ཁོ་རང་ལྡོག་སྐྱོན་རེད། ཁོ་རང་སེམས་མ་སྐྱིད་པ་རེད་མ་གཏོགས་སུ་གང་མི་འདུག་ཨ། ལྡོག་སྐྱོན་ཁོ་རང་རེད་མ་གཏོགས་ལྡོག་སྐྱོན་ང་ཚོ་ཅང་མི་འདུག་ཨ། དེ་ཕར་ལོག་ལ་ལུས་བྱས་དུས་ད་ག་རེ་འདུག་ད་ཡང་ཁོས་མ་དགའ་བ་རེ་ཞེ་པོ་ཅིག་བྱས་འདུག་ད་སོ་སོ་གཅིག་ན་ཚ་ཅིག་ཕོག་བྱས་ཅིག་ཁོས་ཕི་ནས་སེམས་ལ་མ་དགའ་བ་བྱས་ད་སོ་སོ་མགོ་ན་འགྲོ་ཡ་སོང་འདུག་ད། ཁོས་ཕི་ནས་མ་དགའ་བ་བྱས་ད་ལམ་སང་ཕོ་བ་དེ་འདྲ་ད་རྒྱུ་ལ་འདྲ་ན་འགྲོ་ཡ་སོང་འདུག་བྱེད་ཀྱི་འདུག་ན་ད་ཨ་ད་ཅིག་ལབ་ཆོག་གི་བ། ཁྱོད་སྐུ་མཁྱེན་མ་དགའ་བ་མ་བྱེད་ད། ཁྱོད་རས་མ་དགའ་བ་བྱས་ད་ང་ན་གི་ཟེར་ནས་དེ་འདྲ་ནི་ཅང་བྱས་མེད། ཡང་ཁོས་ཕི་ནས་མ་དགའ་བ་བྱས་ད་སོ་སོ་རིག་པ་ལྐུགས་ལྐུགས་ཕྱིན་བྱས་སྔོན་མ་གཟིམ་ཚང་ཀྱོག་གི་དཔེ་ཆ་དེ་གས་བརྗེད་འགྲོ་ཡ་སོང་འདུག་ད། ད་ལྟ་དཔེ་ཆ་གསར་པ་ཟིན་མ་ཐུབ་པའི་སོ་ཆགས་ཡོད་ན་ད་སྐུ་མཁྱེན་ཁྱེད་རས་མ་དགའ་བ་མ་བྱེད་ཨ། ང་དཔེ་ཆ་ཟིན་ཐུབ་ཀྱི་མི་འདུག་ཅིག་དགའ་བ་བྱེད་རོགས་བྱེད་ལབ་ཆོག་གི་རེད་བ། ང་དཔེ་ཆ་ལ་ཕན་གྱི་དེ་ནི་གཅིག་མི་འདུག་ཨ། ཁོས་ཕི་ནས་མ་དགའ་བ་བྱེད་ད་སོ་སོ་དེ་ལྟོ་འགྲོ་གི་མེད་པའི་སོ་བྱེད་ཀྱི་འདུག་གཅིག་རེད་དེ། དེ་ནི་གཅིག་མི་འདུག་ཨ། ཅིག་ཤ་རེད་འདུག་སོ་སོ་ཁ་སྐད་མི་འདུག་ཨ། རྒྱག་ཚད་ཟས་རྒྱག་ཚད་བཏུང་གཉིད་ཉལ། དཔེ་ཆ་བལྟས། ད་ག་འདུག་ཁ་སྐད་མི་འདུག་འོ་དེ་རེད། སོ་སོ་དུག་དུག་ཡོད་ད་ད་ག་འདུག་ཨ། ཕར་ཕྱོགས་མ་དགའ་བ་བྱེད་ཀྱི་འདུག་ན་ལས་ཁོ་རང་ལྡོག་སྐྱོན་རེད་མ་གཏོགས་ཁ་སྐད་མི་འདུག་ཨ། དེ་ནི་ཁ་སྐད་མི་འདུག་ད་ཕི་གས་ང་ཚོས་དགའ་གི་མི་འདུག་ཟེར། ཨ་ནི་སོ་སོས་ཕར་མ་དགའ་བ་བྱེད། ཕི་གས་ཕི་གས་གྲོད་ཁོག་རྒྱས་པ་ཁྱེར་བྱས་བསྡད། སྒུམ་བྱས་བསྡད། སོ་སོས་སོ་སོའི་གྲོད་ཁོག་རྒྱས་པ་ཁྱེར་བྱས་བསྡད། གཉིས་ཀ་ལོག་གི་སྡོད་ཙམ་གྲོད་ཁོག་ཁྱེར་བྱས་བསྡད། མ་བབས་བྱས། གཅིག་པོ་གཅིག་པོ་བྱས། ཉལ་བྱས། དེ་མ་སྤོ་ཤི་ད་ད་ག་རེ་བ་ཟེར་གི་ཡོད། དེ་དངོས་གནས་དྲང་པོར་ད་དངོས་གནས་ཕན་ཐོགས་ནི་ཡོད་མ་རེད། ཨ་ནི་སོ་སོ་ཕར་ཡང་ཅིག་མི་གཞན་པ་ཅིག་ལ་ཡང་ཅིག་བློ་ལ་མ་འདོད་པ་འདྲ་ཡོང་གི་འདུག་ན་ཕར་ཁ་གསག་ཁྱེད་རང་འདི་འདྲ་བྱེད་རྒྱུ་མི་འདུག་འདི་ཀུ་ཏུ་དེ་ཏག་ཏག་བསྡད་ཀྱི་མི་འདུག་འདི་བཅོམ་ལྡན་འདས་ཀྱིས་འདུལ་བ་ནང་ལ་བྱས་ན་ནི་ཨེ་འདྲ་ཨེ་འདྲ་གསུངས་ཤག་འདི་གྲྭ་པ་རིན་པོ་ཆེ་འདི་བྱེད་མ་རིག་པ་རེད་ཤག་དེ་ཕར་ཁ་གསག་ཅིག་ཕར་ལབ། དེ་མ་དགའ་བ་བྱས་ཏེ་བསྡད་བྱས་ན་ཆོ་ཡོད་མ་རེད་གསུངས་པ། ད་ཁྱེད་ཚོས་ཡོད་ད་ཡིན་གསུངས་སོང་ང་། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགེ་ཅི་ཞིག་གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགེ་བྱས་ཅི་ཕན། ཆོ་ག་རེ་རེད་ད་དེ་མི་དགེ་བ་བྱེད་ཀྱི་དེ་འདྲ་བཟོ་བཅོས་རྒྱག་ཡོད་ན་རྒྱབ་ནི་གཡུག་ཤི་ད་མ་དགའ་མ་བྱེད་གསུངས་པ་རེད། མ་ཤོར་ད། སྐྱིད་པོ། ལྟོ་ཆས་ཟས་ནི་ལས་ཞིམ་པ། གཉིད་ཁུག་ནི་ལས་སྐྱིད་པ། གཉིད་འཇམ་པ། གཉིད་ལམ་དུ་ཚོར་མ་ཡག་པོ་ཞིག་བཏང་གི་རེད། ད་སེམས་འཁྲུག་བྱས་གཉིད་ཁུག་བྱས་དེ་ད་གཉིད་ཁུག་པ་ཆ་བཞག་ན་གཉིད་ལམ་ཟང་ཟིང་ཟིང་མ་གཏོགས་གཏོང་ཡ་ཡོད་མ་རེད། ད་རང་ཞོགས་པའི་གཉིད་ལམ་ཟང་ཟིང་ཞིག་བཏང་འདོད་དང་ཡང་ངས་ནས་བསམ་ད་འདྲ་མ་རེད་པ། ད་དགོང་དག་གཉིད་ལམ་ཟང་ཟིང་ཞིག་བཏང་འདོད་ཡང་ད་རང་ཞོགས་པའི་ཡར་ལངས་མ་ནས་བྱེད་སྒོ་རྒྱག་གི་རེད་པ། བྱེད་སྒོ་རྒྱབ་བྱས་ཡང་དང་ཆོས་རྒྱལ་དང་ཅིག་ལྷ་མོ་དང་དེ་ཚོ་སྐུ་མདུན་ལ་བཅར་བྱས་ཡང་སྡུག་ཐག་ཅིག་མི་འགྲོ་བསམ་བྱས་དང་པོ་གཉིད་ལམ་ཟང་ཟིང་ཞིག་བཏང་ཤག་ཟེར་བྱས་ཡང་གདོང་སྐྱོ་པོ་ཞིག་བསྟན་བྱས་ཤ་ཏོག་ཅིག་རེད་པ། ད་ད་ག་ཟེར་ར་ད་ཆོ་རྒྱུ་ནི་མི་འདུག་ཇི་ལྟར་བལྟས་ཚེ་ད་ཁ་སང་ཟེར་ཡ་དེ་རེད། དངོས་གནས་སྤུ་གུ་ལས་ཀའི་སུ་ཞིག་བསྡད་འདུག་ག་བྱེད་རྒྱུ་ནི་མེད་འཇོག་སུ་ཞིག་ད་མ་དགའ་བོ་མ་བྱེད་གསུངས་པ་རེད། ཕར་ཕྱོགས་སོ་སོ་ལ་ཚུར་མ་དགའ་བོ་བྱེད་ཀྱི་འདུག་ན་ནི་ཕར་མ་དགའ་བོ་བྱེད་ཡ་ཡོད་མེད། ཁོས་སོ་སོ་ལ་ཚུར་མ་དགའ་བོ་བྱེད་ན་སོ་སོ་ལ་གྱོང་ག་རེ་ཡང་མི་འདུག་སོ་སོས་མི་ལ་ཕར་མ་དགའ་བོ་བྱེད་ཀྱི་འདུག་ན་སོ་སོ་ཁེ་བཟང་ཟེར་གྱི་མི་འདུག་དེ་ཚོ་མ་དགའ་བོ་མ་བྱེད་ཡོད་གསུངས་པ་རེད། ང་ཚོ་ཇི་ལྟར་ཤེས་ན་ང་ཚོ་བསམ་བློ་གཏོང་བསྡད་ཤོག་མ་རེད། དཔེར་ན་ད་ལྟའི་གནས་སྐབས་ལ་ཆ་བཞག་ན་ང་རང་ཚོ་ས་གའི་འབུ་སྲིན་དེ་གཅིག་པ་རེད་པ། ཤིན་ཏུ་ནས་རྩ་ཆེན་པོ་ཞེ་པོ་བྱས་ཁོ་ང་ལ་གི་ཕྱིན་ཧང་རེ་ཞེ་པོ་བསགས་བྱས་སོ་སོ་དཔེ་བླ་མ་རྩ་ཆེན་པོ་དེ་དང་སྐུ་ཡོན་ཆེན་པོ་བྱས་རྟོགས་པ་ཡོན་ཏན་ཞེ་པོ་བྱས་སངས་རྒྱས་སུ་བྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཞིག་ལ་ཁོ་ལབ་པས་སུ་བྱས་དེ་འདྲའི་ཧ་ལས་ཡ་ཡོད་མ་རེད། ལབ་རིགས་པ་རེད། ང་ཚོ་ལས་ལྷག་ཙམ་བླ་མ་བསམ་གྱིས་མི་ཁྱབ་པ་རྩ་ཆེན་པོ་དེ་ཚོ་ལབ་ཀྱི་ཡོད་རེད་ད། ཁ་བཏང་འདྲ་མ་འདྲ་བྱེད་ཀྱི་ཡོད་རེད་པ། དེ་ཆ་ཤོག་ཏུ་ཡོད་ལ་ང་ཚོ་ཧ་གོ་ཐོན་ས་རེད་པ། འདྲ་མ་འདྲ་ལབ་ཀྱི་བསྡད་ཡོད་རེད། དེ་ང་ཚོ་ད་ལབ་ཆོག་ཏུ་ཆོག་ལབ་འོས་པའི་སུ་ཆགས་འདུག་ག་ཡོང་གི་རེད་བསམ་བསམ་ཞིག་བསམ་གཏོང་ད་འགྲིག་གི་རེད་པ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལས་ཕྱི་རོལ་པ་དེ་འདྲའི་ཁ་ཅིག་གིས་འགྲིག་མི་འདུག་བཤད་ནས་འདི་ལབ་ཀྱི་ཡོད། དགེ་སྦྱོང་གཽ་ཏ་མས་སྐྱག་རྫུན་བཤད་ཀྱི་ཕྱིན། བཤེས་གཉེན་བསྟེན་ཚུལ་སོགས་ནས་མར་ཁྲིད་ཡོང་དུས་དང་ཁོ་རང་ཡག་པོ་བྱེད་སྲིད་ཡོད་རེད། འདྲ་གོ་ལེན་གྱི་བསྡད་ཡོད་རེད། འོ་དེ་རེད། འདི་ཆ་འདི་སྲིད་ཉིད་རྒྱ་མིའི་མི་ཕོར་ཕྱི་རྒྱལ་མང་པོ་ཡོད་རེད་ད། འཛམ་གླིང་གི་དོན་དག་ལ་ཡང་ཁོ་ཚོ་འཛམ་གླིང་སློབ་གི་བ། འཛམ་གླིང་སློབ་ཚུལ་དུ་ཞུ་གི་འདུག་ད་ཨ་མ་པཱ་ལགས་གཅིག་དང་ཨ་མ་ལགས་གཅིག་ག་ཚོད་འདུག་ཟེར་ན། སྔོན་མ་སྔོན་མ་གཅིག་ལ་ཡང་སངས་རྒྱས་གཅིག་གཅིག་ལ་ཡག་པོ་བྱས་མི་འདུག་དེའི་རྣམ་སྨིན་དེ་ཁོ་རེད། ཡང་ཁོ་ཡག་པོ་བྱུང་ཡིན་དུས་ག་ཚོད་ཟེར་ན། སྔོན་མ་གཅིག་གཅིག་ལ་ཡང་སངས་རྒྱས་གཅིག་གཅིག་ལ་ཡག་པོ་བྱས་འདུག་དེའི་རྣམ་སྨིན་ད་རེས་བྱུང་ཆོག་ཁོ་ཡག་པོ་བྱུང་ཤག་ད་བཀྲ་ཤིས་པོ་གང་ག་སངས་རྒྱས་ལ་གཅིག་ཕུལ་བ་དང་གཅིག་བསོད་ནམས་ཐོབ་པ་དང་འདྲ་དེ་འདྲ་བྱུང་བ་དང་། བཀྲ་མ་ཤིས་པོ་གང་ག་སངས་རྒྱས་ལ་ཡང་བསྟེན་ཚུལ་ཡག་པོ་མ་བྱུང་བའི་དབང་གིས་བྱུང་ཤག་ཟེར་ནས་ལབ་དུས། སངས་རྒྱས་ནི་ཁོ་རང་མ་གཏོགས་ཡོད་མ་རེད་པ། ད་ཕར་ཚུར་དེ་རེད་དོ། ཁོ་རང་ཡག་པོ་བྱས་མ་ཟེར་ད་ག་རེད་ཤག་ཟེར། ད་འདི་ལ་ངས་འདི་འདྲ་ཡོད་རེད། ང་ཚོ་འདི་ས་རེའི་འབུ་སྲིན་རེད་དེ་ག་ག་རེ་ཡོད་རེད་པ། ད་ག་ག་གེ་ལབ་འོས་པར་བྱེད་པ། ད་མི་སོ་སོ་མི་གཅིག་དངོས་གནས་པའི་འཛམ་བུ་གླིང་འདི་ནས་པའི་གཙོ་ཤོར་དེ་ཆགས། སོ་སོའི་སྒང་ལ་ཡང་མི་གཅིག་གོང་མའི་བླ་མར་ཅིག་རྩ་བ་ཉིད་ནས་མེད་པ་བྱས། སོ་སོ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་པའི་རྩ་ཏི་དེ་ཆགས། དྲག་ཤོར་དེ་ཆགས་ནས། བླ་ན་མེད་པ་ལྟ་བུ་དེ་ཆགས་བྱས། གཅིག་ལབ་ཡིན་ན་གཅིག་ལབ་ཆོག་གི་བ། ད་ང་ད་གར་མུ་ཚུ་ཆགས་ཏེ་འཛམ་བུ་གླིང་མི་མང་ཡོངས་རྫོགས་ལ་དཀའ་ངལ་ངའི་འོག་ལ་སྡོད་འགྲོ་གི། ད་ཁོས་ང་ལབ་ཀྱི་བསམ་བསམ་བྱས་ཏེ། དེ་སོ་སོ་སྟོབས་ཤུགས་དེ་ལས་མེད་པ་དེ་དེ་ལབ་ཀྱི་རེད་པ། དེ་ལབ་ཆོག་གི་རེད་པ། འོ་དེ་རེད། དེ་དེ་ང་ཚོ་ཧ་ལས་ཡ་ཅི་ཡོད་མ་རེད་ད། ད་ལྟའི་གནས་སྐབས་དངོས་གནས་དུ་བླ་མ་བསམ་གྱིས་མི་ཁྱབ་པ་ཞེ་པོ་དེ་འདྲ་དཔེ་ང་ཚོ་སྙིང་གི་ནོར་བུ་ལྟ་བུ་བླ་མ་དེ་འདྲ་ལས་ཁ་བཏང་བྱས་འདྲ་མ་རེད་བྱས་དེ་འདྲ་དེ་ང་ཚོ་དེ་ཧ་ལས་མི་འདུག་ད་སྙིང་རྗེ་སྒོམ་བྱས་ཕར་སྨོན་ལམ་རྒྱག་རྒྱུ་རེད་མ་གཏོགས། ང་ཚོའི་བསོད་ནམས་དེ་ཡོད་དེ་ཡོད། བརྒྱ་ཆ་100་ཐམ་ཡོད་དེ་ཡོད། ངས་བསམ་དུ་ཁོ་གི་ཡོད་ད། ཏིས་ནས་སྐད་ཆ་མི་ཉན་པ་ཞིག་ཁོ་ཚོས་ལབ་ཀྱི་རེད་བསམ་བསམ་ཞིག་མ་གཏོགས་ལབ་ཀྱི་མ་རེད། ལབ་ཆོག་གི་རེད། ལབ་འོས་པ་རེད། ལབ་པ་དེ་འགྲིག་པ་རེད། འོ་ད་དེ་འདྲ་ཞིག་མ་གཏོགས་ཅིག་ཁོས་ང་ལབ་ཤག་ཕ་གིས་ལབ་ཤག་དེའི་རྩ་བ་ཉིད་ནས་བསམ་བློ་གཏོང་འདོད་ཤོག་མ་རེད། ཁ་སྐད་མེད་པ་ང་ཚོ་འབུ་སྲིན་སྲོག་ཆགས་དང་གཅིག་པ་རེད་པ། ཅིག་ཁྱོད་རང་ཤེས་ཀྱི་མི་འདུག་ཟེར་ལབ་ཡིན་རེད། དེ་འགྲིག་པ་རེད། མ་ཤེས་པ་ཅིག་གིས་ཤེས་ཀྱི་མི་འདུག་ཟེར་ལབ་ད་ག་རེད་ཡིན་ནི། ད་མི་སོ་སོ་སངས་རྒྱས་ཀྱི་སོ་སོ་ཞེ་པོ་ཅིག་ཆགས་གང་ག་ཤེས་འདུག་ཅེས་ཨེ་ན་ཁོས་ཤེས་ཀྱི་མི་འདུག་ཟེར་ན་ཁྱེད་རང་སྐྱག་རྫུན་རེད། ང་ཤེས་ཀྱི་ཡིན། ང་སངས་རྒྱས་ཡིན། ཁྱེད་རང་སྐད་ཆ་དེ་སྐྱག་རྫུན་བཤད་པ་སངས་རྒྱས་ཀྱིས་ཤེས་ཀྱི་མི་འདུག་ཟེར་ལབ་རེད། དེ་ལབ་ཆོག་གི་རེད་པ། སོ་སོ་སེམས་ཅན་རེད། སེམས་ཅན་ལབ་ན་ཀྱང་སོ་སོ་སྐྱེ་བོ་ཐ་མལ་པ་ཅིག་རེད། མ་ཤེས་ཉེས་ཅན་རེད། མ་ཤེས་ཉེས་ཅན་གྱིས་ཁྱེད་རང་ཤེས་ཀྱི་མི་འདུག་ག་ཟེར་ན་འགྲིག་པ་རེད། ད་ག་རང་ད་ག་ལབ་ཡ་མི་འདུག་ག་ཁོས་སྐྱག་རྫུན་བཤད་མི་འདུག་ག་མ་ཤེས་ཉེས་ཅན་གྱིས་མ་ཤེས་མ་དེ་བདེན་པ་ཟེར་གི་མ་རེད། མ་ཤེས་ཉེས་ཅན་གྱིས་མ་ཤེས་ཉེས་ཅན་ལབ་ཟེར་ན་དེ་བདེན་པ་ཟེར་གི་རེད་པ། དེ་ང་ཚོ་ཧ་ལས་ཡ་མི་འདུག་དངོས་གནས་ཁོག་པ་ཆེན་པོ་བྱས་སྡོད་རྒྱུ་རེད་མ་གཏོགས་དེ་སྦུ་སུབ་དོག་པོ་རྩ་བ་ཉིད་ནས་བྱས་བསྡད་ཤོག་མ་རེད། ཅེས་སྦུ་སུབ་དོག་པོ་བྱས་བསྡད་ཤོག་མ་རེད། ལབ་འོས་པ་དང་ལབ་རིགས་པ་དང་ང་ཚོ་སོ་འདྲ་ལ་ཡ། ལབ་འོས་པ་དང་ལབ་རིགས་པ། ལྷག་པར་དུ་ལབ་ཉེན་ཏིག་ཏིག་བྱུང་ན་ཡག་གི་རེད། ཡིན་ནའི་མ་ཁ་ཏོག་ཀོ་པ་འདི་ཏིག་ཏིག་བཏང་། སོ་སོའི་སྐྱོན་དང་དེ་འདྲ་ལ་ཡ་ཁ་ཐུག་ཁ་ཐུག་མཛུབ་གུ་བཙུགས་ཉེན་བྱུང་ན་སོ་སོ་མ་ཉམ་ཆུང་ཆགས་ཡག་དང་ཆེ་ཆུང་རིག་པ་འཇོམས་ཡག་དང་ཚོ་གང་ལ་ཕན་གི་རེད། ད་སོ་སོ་ལ་སྐྱོན་ནི་ལབ་ཉེན་མེད་པ་བྱས་བསྡད་ཤོག་ད་སོ་སོའི་དཔོན་པོ་སོ་སོས་སོ་སོ་མཐོང་། ནོར་གི་ཡོད་ནའི་འདྲ་འགྲིག་གི་ཡོད་ནའི་འདྲ་སོ་སོས་བྱས་ཤེས་ལོ་དེ་གའི་དུག་ཆི། འོ་དེ་རེད་བ། དུག་ཐུག་རེད། དེ་ཡག་པོ་རྒྱུན་ནས་ཡོད་མ་རེད། ཡག་པོ་རྒྱུན་ནས་ཡོད་མ་རེད། ལབ་ཉེན་ཏིག་ཏིག་དངོས་གནས་དགོས་ཀྱི་ཡོད་ད། ཡིན་གཅིག་མིན་གཅིག་སྐྱོན་འདུག་འདུག་ཉེན་ཅིག་དངོས་གནས་དགོས་ཀྱི་ཡོད་རེད། ཁྱོད་དེ་འདྲའི་འགྲིག་མི་འདུག་ཨ་ཟེར། ང་ཚོ་གཏམ་ལས་ཡོད་རེད་བ། ལོ་རྒན་རྒྱག་རྒྱུ་ཡིན་ནའི་ལབ་ཉེན་དགོས་རེད་ཕྱིན། ད་ང་ཚོ་དེ་དཔེ་སྦུ་སུབ་དོག་པོ་རྩ་བ་ཉིད་ནས་མ་བྱེད་ཨ། མི་གཅིག་ང་ཞབས་ཞུ་བཟོས་ཤག་ཁོས་གཅིག་ལབ་ཤག་ཁོ་ང་མ་དགའ་དེ་ལས་ཟིག་འདུག་ཨ། གཞན་དག་བདག་ལ་མ་དགའ་བ་དེ་སོ་སོ་ཟ་ནི་ཟ་ནི་ཟ་གི་མ་རེད་ཟེར། ཁོས་ཟ་ཐུབ་ཀྱི་མ་རེད་བ། ཕོ་ཁྱོ་ག་སྐྱེས་ཕོ་ན་ཚ་རེད་དེ་ཤེས་པ་ཙམ་མེད་པ། ཁོ་ཏིག་ཏིག་ཙམ་མ་དགའ་བ་བྱེད་ཀྱི་འདུག་དེ་ཁོ་རང་མ་སྐྱིད་པ་རེད་མི་འདུག་ང་ཚོ་དེ་ཨ་ན་ཕར་ཕྱོགས་ཀྱི་སོ་སོ་ལ་ཚུར་མ་དགའ་བ་བྱེད། སོ་སོའི་སྙིང་སྟོབས་མ་སེམས་ལས་ཅིག་སྐྱོ་དོག་ཅིག་མ་ལས་ཅིག་སྡོད་ད་དོག་སྐྱོ་ཉིད་ཙམ་རེད་མ་གཏོགས་ཅིག་ཆོ་རྒྱུན་མི་འདུག་བ། རྒྱབ་ཆུང་ངའི་ལས་ཀ་ད་ཁ་སི་ཟེར་ཡ་དེ་རེད། སྤུ་གུ་གཅིག་གིས་དེ་ཐག་ཚོང་ལོ་ཡ་གཅིག་རྩིས་ཞུ་རེད། སྤུ་གུ་གཅིག་གིས་དེ་དོམ་རྒྱག་ཞུས་ཤག་གཉིས་ཀ་ལོ་ངུ་གི་བསྡད་ཀྱི་ཡོད་རེད་ད། བྱས་མི་རྒྱུན་ཡོད་མ་རེད། ད་མི་འགྲོ་སོང་ལ་ཞིབ་ཞིབ་བཏང་དང་ཅམ་ཉོས་པེ་པེ་ལ་ས་ཉོས་ཁྲི་མང་པོ་འགྲོ་སོང་ལ་བཏང་བྱས་དེ་མ་ཏིབ་ཤོས་ནི་མི་ད་ངུ་ད་ག་རུམ་ཕྱིན་སོ་སོ་བཤད་བྱས་ཅིག་ལབ་ཆོག་གི་རེད་པ། དེ་ནས་ག་གེ་ཡོད་མ་དེ་དེ་ད་ག་ས་ཡ་ཅིག་ཤི་ཉོས་ཅིག་མ་ལོག་ཤག་ནས་སྤུ་གུ་སོང་ཙང་ད་གི་བྱེད་ཀྱང་ཅང་ཡོད་མ་རེད་པ་ད། འདྲེ་རེད་ད་ཟེར་ནི་མི་སྤུ་གུ་སོང་ཙང་ཧ་ཅང་གུག་མ་རེད་པ། ང་ཚོའི་ཤེས་ཀྱི་དེ་འོ་དེ་སུ་ཞིག་རེད་དེ་གེ་ཧ་ལས་ཅང་ད་དེ་སྦུ་སུབ་དོག་པོ་རྒྱུན་ནས་མ་བྱེད་ཨ། རྩ་བ་ཉིད་ནས་སྦུ་སུབ་ཆེན་པོ་ཁོག་པ་ཆེ་ཐག་ཆོད་བྱེད་པ་འདོད་ཤི་ད། ཉལ་གི་རེད། སྐྱིད་ཀྱི་རེད། སོ་སོ་སྟོབས་ཆེ་ཡིན་ནའི་ཕར་བཅུད་ཆེ་ས་རེད་ཅིག་དང་། གཉིད་ཡིན་ནའི་ཕར་གཉིད་ལམ་འཇམ་པོ་སྐྱིད་པོ་ཅིག་ཕར་ཁུག་ཆོག་གི་རེད། ད་ང་ཚོའི་ཁ་དེ་ཁྱད་མཚར་ཞིག་ཡོད་རེད་ད། སོ་སོ་ཞིག་ད་འགྲོ་ས་ཡོད་མ་རེད། མི་ནི་ནི་རྟག་པར་ལ་བསྐུར་བ་བྱེད་སྟངས་ང་ཚོ་ནང་རྒྱུད་ཟེར་དེ་དུང་གཏོང་རྒྱུ་ཡོད་མ་རེད། འོ་དེ་དུང་དེ་སོ་སོ་ངོ་དེ་པི་པི་ཆེ་ཆུང་ཆུང་ཅིག་མ་གཏོགས་མི་འདུག་ག་ཕར་ཕྱོགས་ངོ་དེ་པགས་ཙི་ཞིག་འདུག་ཕར་ཕྱོགས་ཕར་ཏག་ཏག་ཕར་ལ་ཆེ་ཐག་ཆོད་ཤོག་ཆེ་ཐག་ཆོད་ཕར་ལ་སོ་སོ་ངོ་དེ་ཏན་ཏན་མ་གཏོགས་འགྲོ་ས་མེད་ཟེར་འདི་ཞིག་ཡོད་མ་རེད་ད། ཕར་ཆེན་པོ་བཤད་སྲོལ་ནི་ཚུར་ལས་ཆེན་པོ་བཤད་སྲོལ་ཡོད་པ་ཇི་ལྟར་འགྲིག་གི་རེད་པ། ཚུར་ཆུང་ཆུང་ཅིག་མ་གཏོགས་འགྲོ་ས་མེད་ན་ཕར་ལས་ཆུང་ཆུང་ཅིག་མ་གཏོགས་ཤོད་རྒྱུ་ཡོད་མ་རེད། ཁ་ཤས་མི་ཡག་པོ་དེ་འདྲ་ཡོད་ན་ཡང་ཕར་ལས་དཔེ་ཅིག་ཆོབ་དེ་འདྲ་ཁུར་འདྲ་མི་འདྲ་གང་ག་བཤད། ཚུར་ལས་འདྲ་མི་འདྲ་གང་ག་འགྲོ་སྲོལ་ཡོད་རྒྱུ་འདྲ་རེད། ཁ་ཤས་ཚུར་སོ་ལྟ་གང་འགྲོ་ས་མེད་ཟེར་མཁན་འདྲ་རེད་པ། ཕར་རྒྱག་རྒྱག་བཤད་ཀྱི་ཡིན་ཟེར་མཁན་འདྲ། དེ་ཤེས་རྒྱུ་ཡོད་མ་རེད། ཏོག་ཙམ་མི་སྦུག་སུབ་ཐོག་ཁྲ་རེད་ཀྱི། ད་དེ་ཕལ་ཆེར་ཚེ་དང་དུས་ཚོད་གང་རིང་པོ་ཡོང་གི་མ་རེད། མི་དེ་དཔེ་ཏོག་ཙམ་སྦུག་སུབ་ཐོག་ཁྲ་ཡག་པོ་ཡོད་མ་རེད། རྩ་བ་ཉིད་ནས་ཡག་པོ་ཡོད་ར་ཅིག་མ་རེད། ཟ་ཟི་ཅིག་ཕར་ཁོག་རྒྱ་ཆེན་པོ་ཅིག་ཕར་སྡོད་དགོས་ཡོད་ད། ཕར་ཞི་ལིང་པོ་ཅིག་ཕར་རྟ་ཆེན་པོ་ཅིག་ཕར་སྡོད་དགོས་རེད། ད་ཚོ་དེ་དེ་བཟོ་དགོས་ཁ་ཁྱེད་སྐྱོན་ཡོད་མ་རེད། དེ་ཁོ་རྐང་ད་ནི་དེ་ལྟར་ཟེར་དེ་གཅིག་བྱས་ནས་དེ་འདྲ་ཞིག་ལམ་ཡིན་ན་ལས་རྐང་པ་ནི་བཅད་གི་མི་འདུག་ལག་པ་ནི་བཅད་གི་མི་འདུག་ཁ་སྐད་བྱེད་གི་མི་འདུག་ག་ཁོ་ཕར་བཟོས་བཞག་པ་ད་གི་འགྲིག་གི་འདུག་ག་འདྲ་མ་ནི་ཕྱོགས་བསྡུ་ལབ་ཀྱི་རེད་མ་གཏོགས་ཅིག་དེ་དེ་ཧ་ལས་ཡ་ཅང་མི་འདུག་ག་ཕྱོགས་བསྡུ་ལབ་ཀྱི་དེ་དེ་ཧ་ལས་ཡ་ཅང་ཡོད་མ་རེད། སྔོན་མ་རྗེ་རིན་པོ་ཆེ་མ་བྱོན་གོང་ལ་ཡང་ཕེབས་ཡོད་གི་བོད་ཀྱི་མཁས་པ་དེ་འདྲ་ཁག་ཅིག་ལ་ཡང་ད་ཞུ་སྒོ་ཤང་དུ་མ་རྗེ་རིན་པོ་ཆེ་དང་ཁོ་རང་ཚོ་བྱོན་དུས་དེ་གི་ཡང་རྟགས་མཚན་ཅིག་ཡང་བཀག་གི་ཡོད་ཁྱོད་རང་ཤེས་མི་འདུག་ཟེར། ད་རྗེ་རིན་པོ་ཆེ་དང་ཁོ་རང་ཚོ་ཁག་ཅིག་ནས་ཡང་ས་སྐྱ་དང་རྙིང་མ་དང་དེ་འདྲ་ཁག་ཅིག་ཡང་རྟགས་གསལ་གི་དེ་ཡོད་ཡ། ང་ཚོ་རླུང་བྱེད་དགོས་ཟིན་བྱེད་ཚོད་མི་འདུག་བ། བྱེད་ཚོད་དེ་ཚོད་ཁོ་རང་མི་འདུག་བ། ད་ཡ་རྗེ་རིན་པོ་ཆེ་ལ་ལབ་ཤག་ང་ལུང་བྱེད་ཡ་པར་བྱེད་པའི་དཔེ་སྲིད་དོ་ནས་ངའི་བླ་མ་ལ་ལབ་ཤག་བྱེད་དེ་དེ་ལུང་བྱེད་ཚོད་ཁོ་རང་མི་འདུག་བ། ཁོ་ཚོ་ད་ཡང་མིན་ཁོ་རང་ཚོ་ས་སྐྱ་འདི་ཁག་ཅིག་ནས་ཡང་ང་ཚོ་དགེ་ལུགས་ཕར་ལྟ་ས་ན་བཀའ་ཤོག་རེད། ཤེས་མི་འདུག་ཁྱོད་རང་ངོ་ཚ་གི་མི་འདུག་གི་རྩོམ་དེ་འདྲའི་རྒྱ་མི་དཔེ་ཁ་རྡུང་ཞེ་དྲག་བཏང་། ཁོ་རང་ཚོ་ང་ཚོ་མཁས་པ་ཆེན་པོ་རེད། དེ་གལ་ཡོད་མ་རེད། ད་ང་ཚོའི་བལྟས་སོང་ན་དེ་ཧ་ལམ་ཕེ་ཤ་ར་ཕྱིན་ཆད་འཛིང་ག་བྱེད་ནི་མ་གཏོགས་ཨ་ལ་མ་བསྟན་པ་གི་ཐུ་བ་ལས་ཚར་རེད་བ། ད་ལྟ་བར་ཆད་བྱེད་ནི་མ་གཏོགས་འགྲིག་མ་སོང་བསམ་སོང་། དོ་ད་ཞེ་དྲག་ཞེ་དྲག་བཏང་ཡོད་མ་རེད། ལྷག་པར་དུ་ང་ཚོའི་གྲས་ཀ་དེ་བས་ཀྱང་ཁོག་པ་ཆེ་ཆེ་ཁུག་ཡོད། ལུང་པ་ཁོ་རེ་གཅིག་ཕར་ཚུར་ཆོབ་བསྐུར་ནི་ཡིན་ཙི་མིན་ཙི་བཤད་ནི་ཅིག་སྐྱིད་ལས་ཚར་རེད་བ། སོ་སོ་དེ་འདྲ་ཅིག་སྐྱིད་ལ་ཉིན་ལྟར་བཞིན་འཚོ་བ་སྐྱེལ་དགོས་ཀྱི་རེད། དེ་སྐྱེལ་དགོས་དུས་ཁོག་པ་ཆེ་ཙམ་མ་བྱས་ན་ཉི་མ་རེ་ཐེངས་མ་གཉིས་གསུམ་ངུ་དགོས་ཤིག་ཡོད། དེ་ཡང་མ་རེད། དེ་ནས་འདྲ་མ་འདྲ་བཤད་ངུ་ར་ད། ལ་བ་དུ་གྲྭ་ཟས་ས་ཞིག་ན་སླེབས་དུས་འོ་ད་འདྲ་མ་འདྲ་ཆོས་རའི་ནང་ལ་ལབ་ཀྱི་རེད། དཔེ་ཁྲིད་ཚོགས་སར་ལབ་ཀྱི་རེད། དཔེ་ཁྲིད་འདྲའི་ཚོགས་འདུ་ད་དཔེ་ཆ་བཞག་ན་ངས་ད་དེ་སྤུ་གུ་གཞན་པ་ཅིག་ཁྲིད་ཁྱོད་ཅིག་ལོ་ད་ཟེར་ནས་ཅིག་ད་ཟེར་སྟངས་ཅིག་བྱེད་དུས་ད་དེ་ནས་ལན་ཁྱེར་མ་སོང་ཕར་ཕྱོགས་ད་ནི་ཕ་ཡི་སྐད་ད་དེ་ནས་ལབ་ཀྱི་རེད། དོན་དུ་མ་ཕྱི་དེ་ཁྱེར་ཕན་སྐྱེ་སྲིད་པ་ག་རེ་དེ་འདྲ་ལབ་ས་མེད་པ། ཡང་སུ་ཉིད་དུ་ཁོས་འགྲིག་མི་འདུག་སུ་སུ་ལབ་དགོས་ཕ་ཡི་སྐད་ས་ཆ་ཡང་འདྲ་ཅིག་བཤད་དེ་ཁོག་པ་ཆེ་ཆེ་སྡོད་རྒྱུ་མ་གཏོགས། ཁོག་པ་ཆེ་མི་དགོས་ན་གང་ཅི་ན་གོ་མི་ནས་མཐོང་རྒྱུ་ནི་མ་གཏོགས་ཅིག་ཁོག་པ་མ་ཆེ་འདི་ཁག་པོ་རེད་བ། དེ་ནས་ཡང་ཁག་པོ་རེད་བ། ཡང་དེ་ཤོད་མ་རེད། བུ་ཚོ་དོག་པོ་མ་ཆེ་ཕ་རྟ་ཆེན་པོ་ཆེ་ཕ་དེ་སྒུག་ཡོད་ད། འོ་དེ་རེད་དེ། ད་ཚེ་འདི་ལ་སོ་སོ་ཟ་གི་ནི་མ་རེད་གསུངས་པ་འདི་ཕར་ཕྱོགས་ཀྱི་སོ་སོ་ལ་མི་དགེ་བ་བྱས་ཡོང་དུས་འདུག་བ། ད་ནི་ཅིའི་ཕྱིར་དེ་མི་འདོད། ད་སོ་སོ་མ་བདེ་བ་ཞིག་དགོས་རྒྱུ་མཚན་མི་འདུག་མ་བདེ་བ་ཞིག་དགོས་རྒྱུ་མཚན་རྩ་བ་ཉིད་ནས་མི་འདུག་ག་ཟེར་གྱི། དམྱལ་བའི་བར་ཆད་བྱེད་པའི་ཕྱིར། གལ་ཏེ་འདི་དག་མི་འདོད་ན། ད་ཁོ་པའི་གནས་ཚུལ་རྒྱུ་མཚན་བཤད་པ་ད། འདི་མི་དེ་ཚོ་ཁ་བཏང་དུས་ང་སྐྱིད་པོ་རྒྱུ་ནི་མི་འདུག་ག་ཟེར་ན་ཁོས་ང་གཅིག་སྐྱོན་གཅིག་གཅིག་ཡོད་རེད། སྐྱོན་གཉིས་གཉིས་ཡོད་ཟེར་ཁ་བཏང་དུས་ངས་དམྱལ་བ་དེ་ལ་ཡང་ཏོག་ཙམ་ཅིག་བཀག་འགོག་བྱེད་ཀྱི་ཡིན། ང་དགའ་སྡོད་མཁན་དང་དད་པ་བྱེད་མཁན་མི་མང་པོ་ཡོད་ཙང་ཁོས་ང་ཁ་བཏང་དུས་མི་མང་པོ་ཞིག་དད་པ་ལོག་བྱས་ང་ཏོག་ཙམ་ཕུལ་ཡག་ཏོག་ཙམ་ཉུང་འགྲོ་གི་ཡིན། དེ་རྒྱུ་མཚན་དེ་འདྲ་བོ་ཞིག་རེད་རེད་བ། ད་དེ་ཙང་ཁོས་ངའི་དམྱལ་བའི་བར་ཆད་བྱེད་ཀྱི་འདུག་གཞན་པ་ད་ང་ཁོང་ཚོ་ཟེར་གི་མི་འདུག་སྟེ། ད་ཁོས་ང་འདྲ་མི་འདྲ་མང་པོ་ཞིག་ལབ་ཁ་བཏང་ཞབས་ཞུ་བཟོས་འདྲ་མི་འདྲ་བཟོས་འདུག་ད་ངའི་དམྱལ་བའི་བར་ཆད་ཅིག་དམྱལ་བ་ཟེར་དུས་བཀུར་སྟི་ཕུ་ནུ་ཚོས་ཅིག་ཕུལ་ཡག་དེ་འདྲ་དེ་འདྲའི་བར་ཆད་ཅིག་འདུག་དེ་སོང་ང་ཁོ་ཁོང་ཚོ་ཟེར་གི། འོ་ད་དེ་རྒྱུ་མཚན་འདྲ་བོ་ཞིག་རེད་རྒྱུ་རེད་བ། འོ་དེ་རེད། རྒྱུ་མཚན་འདྲ་བོ་ཞིག་རེད་བ། དམྱལ་བའི་བར་ཆད་བྱེད་པའི་ཕྱིར། གལ་ཏེ་འདི་དག་མི་འདོད་ན། ང་ཁོ་མི་འདོད་པ་ཅིག་པ་རྒྱུ་མཚན་དེ་ཡིན། ཁོས་ང་འདྲ་མི་འདྲ་ཞེ་དྲག་ཞབས་ཞུ་བཟོས་འདྲ་མི་འདྲ་ཞེ་དྲག་ཞིག་དང་ངའི་དམྱལ་བ་མི་མང་པོ་ཅིག་གི་ཨ་མཆོག་ལ་གོ་ཨ་ནི་ང་ཅིག་དུ་བ་ཡོང་ཉེ་ད་ཕུལ་ཉེ་དེ་གང་ག་ཉུང་འགྲོ་གི། དེ་སོང་ཙང་ད་ཁོ་ང་དེའི་དེར་མ་དགའ་བ་བྱས་ཏེ་རྒྱུ་མཚན་དེ་ཡིན། འོ་དེ་རེད་བ། ད་དེ་ཟེར་གི་འདུག་ང་བྱས་ད་དེ་ཚོས་ལན་རྒྱབ་ད། འདི་ཁོང་ཁྲོ་རྒྱབ་ཤི་འཇོག་ནས་ད་ང་ཚོ་དེ་གྲྭ་པ་གཞན་པ་ཡོང་མ་ད་ཡང་། ཁོང་ཁྲོ་ཚོས་ལན་འདི་རྒྱབ་ཁོང་ཁྲོ་བྱེད་དགོས་རྒྱུ་མཚན་ཡོད་ད། ད་འདི་ཁོང་ཁྲོ་རྒྱབ་ཟེར་ནས་ང་ཚོའི་བསམ་བློ་བཏང་ན་ལ་དེ་འདྲ་ཞིག་རེད་ཀྱི་རེད་བ། ང་ཚོའི་བསམ་བློ་བཏང་ན་སོ་སོ་མི་རིང་བོ་ལ་མ་བསམ་བློ་གཏོང་ད། སོ་སོའི་མི་གཞན་པ་གཅིག་གིས་སོ་སོར་སུ་ཞབས་ཞུ་བཟོས་པ་ཡིན་ན་སོ་སོ་དེ་མ་དགའ་བའི་བསམ་ཚུལ་སྐྱེ་ཡོང་གི་རེད་བ། ཁོ་ང་ཞབས་ཞུ་བཟོས་ཤག་བསམ། ད་མ་དགའ་བའི་བསམ་ཚུལ་སྐྱེ་དགོས་ཡག་གི་མ་དགའ་བ་བྱེད་དགོས་རྒྱུ་མཚན་དེ་ག་རེ་ཐོག་བལྟས་ཡིན་ན་ད་དེ་འདྲ་ཅིག་རེད་མ་གཏོགས་གཞན་པ་ཤོད་ས་མི་འདུག་བ། དེ་འདྲ་ཤོད་དགོས་ཞིག་མ་རེད་པས། ཁྱོད་དེ་མ་དགའ་བ་ཞིག་བྱེད་ཀྱི་འདུག་བ། དེ་བྱེད་དགོས་རྒྱུ་མཚན་ག་རེ་མ་ཟེར་ན་ད་འདྲ་ཞིག་ལབ་རྒྱུ་རེད་མ་གཏོགས། ང་ཁོ་བསད་ཀྱི་ཟེར་ལབ་པས་མ་བྱུང་། ད་འདྲ་ཞིག་ལབ་དགོས་ཞིག་འདུག་བ། ད་ང་ཅིག་ད་འདི་ཐོག་སྦྱིན་བདག་འདྲ་ད་དེ་ནས་ངོ་ཤེས་པ་མང་པོ་ཡོད་ཁྱིམ་ཚང་། ཁོ་ཁ་སང་ཞག་དེ་ལ་འགྲོ་དུས་ཁོས་འདྲ་ལབ་ཤག་ངས་ཅི་ཅི་ཅིག་རེད་མ་རེད་མང་པོ་ལབ་ཤག་གཞུག་གུ་ང་འགྲོ་དུས་ཁོ་ཚོས་རྣམ་འགྱུར་སྟོན་སྟངས་དེ་གས་ལོག་བསྡད་ཤག་ཉི་མ་ཐོག་ཨོ་ཙི་ཅིག་ཕུལ་གི་ཡོད་ད་ཁ་སང་གི་ཞིག་ད་ཕུལ་མ་བྱུང་། ཨོ་དེ་རེད་བ། ཉི་མ་ཐོག་ཡང་ནི་དཔེར་ན་ཅིག་དགོང་དག་ལོག་གི་ལ་མ་ལ་ཡ་ཅིག་ཁ་བཏགས་ནང་ལ་ཡ་150་དེ་བྲིས་མི་འདུག་ཁ་སང་15་མ་གཏོགས་བྲིས་མི་འདུག་ག་དེ་ཁོ་རའི་ཁས་བཟོས། སྦྱིན་བདག་ཏུ་ཤུག་པོར་ཅིག་ཨོ་ཙི་ཞིག་ཡག་པོ་ཅིག་ཡོད་དེ་ད་དེ་བསྟན་ཉིན་དེ་དྲན་མ་རེད་ཞིག་ད་ལབ་ཅེས་འོ་དེ་དེ་ཉུང་བཏང་ཤག་བསམ་ཅེས་འོ་དེ་རེད། ད་དམྱལ་བའི་བར་ཆད་ཅིག་ཡིན་ས་འོ་དེ་རེད། ད་ང་ཚོ་ཕལ་ཆེར་རྒྱུ་མཚན་དེ་འདྲ་ཞིག་ཤོད་རྒྱུ་རེད་མ་གཏོགས་གཞན་ཁོ་མ་དགའ་བ་བྱེད་དགོས་རྒྱུ་མཚན་ཅང་མི་འདུག་ག་ད་དེ་ལབ་པ་ཡིན་ན་ཟེར་གི་ད་རྒྱུ་མཚན་དེ་བཤད་པ་ཡིན་ན། ད་ ད་དེ་ཕར་ཅིག་བཀག་གི་ད་ཡང་། བསྙེན་གནས་བར་ཆད་བྱེད་པའི་ཕྱིར། གལ་ཏེ་འདི་ལྟར་མི་འདོད་ན་ཞེས། བདག་གི་བསྙེན་པའང་འདིར་དོར་གྱི། སྡིག་པ་དག་ནི་བསྟེན་པར་གནས། ད་ཁྱོད་བསྙེན་པའི་ཆེད་དུ་དེ་འདྲ་ཧུར་ཐག་པ་ཐག་བྱེད་ཉེན་ཅིག་ཡིན་པས་ཟེར་གི། ཨ་ལས་ན་ད་བསྙེན་པ་རྩ་ཆེན་པོ་ཞེ་པོ་ཅིག་རེད་པས། ཕུལ་ཡག་ད་ཅིག་བསྙེན་བཀུར་སྙན་གྲགས་དང་དེ་འདྲ་གི་རྩ་ཆེན་པོ་ཞེ་པོ་ཅིག་རེད་པས། བསྙེན་པའི་དོན་དག་གི་ཁྱེད་རང་གི་དེ་གི་ཚེ་ཅིག་ཕུལ་ཡོད་ཅིག་ཕུལ་ནས་ཚུལ་ཅིག་དྲ་མ་རེ་ཞིག་ད་ལ་འདི་དག་ཁོ་མ་དགའ་བ་ཅིག་ཁོང་ཁྲོ་བྱེད་བྱེད་འདི་དག་བསྙེན་པའི་དོན་དག་ལ་ཁོང་ཁྲོ་བྱེད་ཀྱི་འདུག་བ། དེ་བྱས་འདི་བསྙེན་པའི་དོན་དག་ལ་སྡིག་པ་བསགས་ཀྱི་འདུག་བ། བསྙེན་པ་དེ་དཔེ་སྡིག་པ་མི་འདུག་ཞེས་བྱས་བསགས་དགོས་ཡ་ཞེས་དེ་འདྲ་བྱེད་ཅིག་སྒྲུབ་དགོས་ཡ་བསྙེན་པ་བྱེད་མི་འདི་བསྙེན་པ་དེ་གལ་ཆེན་པོ་ཞེ་པོ་ཆགས་མ་རེད་པས། བསྙེན་པས་དེ་ལ་ཕན་གྱི་རེད་པས། ཚེ་འདི་ལ་ཕན་གྱི་རེད། སྐྱེ་བ་ཕྱི་མ་ལ་ཕན་གྱི་རེད། ག་པར་ཕན་གྱི་རེད། སངས་རྒྱས་ཀྱི་བསྟན་པ་ལ་ཕན་གྱི་རེད། ག་པར་ཕན་གྱི་རེད། ཁྱོད་བསམ་བློ་ཡག་པོ་གཏོང་དང་། ད་བསྙེན་པའི་དོན་དག་ལ་ཁོ་བསྙེན་པ་མེད་པ་བཟོ་གི་ཕྱིན་ཁོང་ཁྲོ་ཟ་སོང་ཟ་བ་རེད་བ། ད་ང་ཁོ་ཁོང་ཁྲོ་ཟ་དགོས་རྒྱུ་མཚན་ཡིན། ཁོས་ངའི་བསྙེན་པ་མེད་པ་བཟོ་གི་ཟེར་ལབ་རེད་བ། ད་བསྙེན་པ་ནི་དོར་འགྲོ་གི་རེད་བཤད་རེད། བསྙེན་པ་ག་ཚད་མང་པོ་ཅི་ཙམ་ནས་མང་པོ་ཞིག་ཚར་སོང་ན་ལས་གང་ཚར་ཞིག་ཚར་བསྙེན་པ་དེ་གའི་ཆ་ཚང་བཞག་བྱས་སོ་སོ་སྐྱེ་བ་ཕྱི་མ་ལ་འགྲོ་རྒྱུ་རེད། ཁང་པ་དཔེ་དངོས་གནས་དཔེ་ཀླུའི་ཕོ་བྲང་ནང་བཞིན་ཁང་པ་ཡག་པོ་ཅིག་བྱས། ཨ་ནི་དཔེ་ཅིག་དཔེ་ཁྲི་མང་པོ་དཔེ་ཅིག་ད་དངུལ་ཁང་བཅོས་ཤོད་བྱས་དེ་འདྲ་ཡོད་ནི་ལ་ཤི་བའི་ནང་པ་ལ་སོ་སོ་གཅིག་པོ་ཞིག་འགྲོ་རྒྱུ་རེད་མ་གཏོགས་ཅིག་གིས་ག་གེ་ཁྱེར་ཡ་བསྡད་ཤོག་མ་རེད། ག་གེ་ཁྱེར་ཡ་བསྡད་ཤོག་མ་རེད། བསྙེན་པ་ག་ཚད་ཡོད་ཟེར་ན་ཡོང་མི་འདུག་ག་ད་བསྙེན་པ་དེ་གང་ཚད་བྱས་ན་ཁོ་ཞོག་རྒྱུ་འདུག་ག་ད་བསྙེན་པ་དེ་དོན་དག་ལ་ཡང་ཁོ་ཁོང་ཁྲོ་ཆེ་བསགས་ཤོག་གི་སྡིག་པ་དེ་གས་སྐྱེ་བ་ཕྱི་མ་ལ་ཡོང་གི་འདུག་ག་སྙམ་དོ། འོ་དེ་གས་ཉེན་ཁ་ཆགས་འདུག་ག་དེ་གས་དུས་ཚོད་རིང་གི་འདུག་ག་བསྙེན་པ་ག་དུས་ཀྱི་ཞོག་རྒྱུ་འདུག་ག་ད་བཞག་ན་མ་གཏོགས། བསྙེན་པ་ཅི་ད་ང་ཚོ་ཨ་རེ་ཅིག་ག་ཚད་བསྙེན་པ་ཐོབ་ཡོད་ན་བསྙེན་པ་དེ་ཤི་ཤི་བར་དུ་སྡོད་ཟེར་ཡ་ཁག་པོ་ཁག་པོ་རེད། བསྙེན་པ་ག་ལ་གང་ཚད་ནས་ལོ་གཅིག་ནང་རྫོགས་འགྲོ་དགོས་རེད་བ། གཅིག་བྱས་ན་ཟླ་བ་གཅིག་ནང་ལ་རྫོགས་འགྲོ་དགོས་རེད་བ། ཁོ་དུས་ཚོད་རིང་པོ་མི་འདུག་ད་བསྙེན་པ་དེའི་དོན་དག་ལ་བསགས་ཤོག་གི་སྡིག་པ། དེའི་དོན་དག་ལ་ཁྲོས་ཤོག་གི་ཁྲོ་བའི་ཉེས་དམིགས། འོ་དེ་གས་བསྡད་འདུག་ག་སེམས་ཁ་ལ་བག་ཆགས་བཞག་ཅིག་ད་གཞུག་གུ་དེ་གས་ཀྱི་སྡུག་པོ་དེ་ཡིན་གྱི་འདུག་ག་ལས་ཅིག་སྨིན་ཡོང་དུས་འདུག་ག་བསྙེན་པ་དེའི་དོན་དག་ལ་ཁོང་ཁྲོ་ཅིག་ཡ་བཞག་བྱས། བདག་གི་བསྙེན་པ་འདིར་དོར་གྱི་ཞེས། ད་བདག་གི་བསྙེན་པ་འདི་དོར་རྒྱུ་རེད་གསུངས་པ་རེད། ཚེ་འདི་ལ་བཞག་བྱས་འགྲོ་རྒྱུ་རེད་མ་གཏོགས་ཅིག་ཁྱེར་ཡ་བསྡད་ཤོག་མ་རེད། དཔེར་ན་བླ་མ་ཆེ་བླ་བྲང་ཆེ་ཞེ་པོ་ཅིག་ག་ཚད་མང་ག་ཚད་ཡོད་ཟེར་ན་ལས་བླ་བྲང་བཞག་བླ་མ་སྐུ་རྐྱང་ཕེབས་རྒྱུ་རེད་མ་གཏོགས་ཅིག་བླ་མ་ཕེབས་དུས་བླ་བྲང་རྣམས་འདྲ་འདྲ་ཡོང་མ་རེད་པ། ཞབས་ཕྱི་དེ་གང་གི་མཉམ་དུ་ཁྲིད་འགྲོ་ཡ་རེད། ང་ཚོ་མཉམ་དུ་འགྲོ་གི་མི་འདི་འདྲ་མི་དེབ་གཞི་རྒྱག་སྙིང་རྗེ་ཁོ་ཡ་རེད། ཨ་ནི་གཞུག་གུ་དེ་ཡང་སྲིད་ཚུལ་ངོས་འཛིན་བྱས་འདི་ཡང་སྲིད་ཁ་ཐུག་ཁྱད་འགྲོ་ཡོད་ན་མེད་ན་ཁ་ཐུག་ཁྱད་ནི་ནི་སོ་སོའི་དེ་རེད། དེ་ཁ་ཐུག་མ་ཁྱད་ཤེས་མི་གསར་པ་ཅིག་གིས་དེ་བཏང་དེ་བསྡད་ཀྱི་རེད་པ། སུ་དང་འགྲོ་ཡ་ཅང་ཡོད་མ་རེད། ག་ཚོད་ཅིག་ན་མི་གསར་པ་དེ་དགོས་པ་ལག་པ་གནོད་པ་ཆང་བ་འདྲ་ཟེར་ཤེས་དེ་ཁྱད་ཀྱི་རེད་པ། སོ་སོ་བླ་མ་ངོ་མ་དེ་ཡིན་ནི་རེད། ཁོ་ག་ཐུག་རྒྱབ་མ་རྒྱབ་ཕྱོགས་སྟོན་ཡོང་གི་འདུག་ག་དེ་ཏག་ཏག་སྡོད་ཡ་མི་འདུག་ག་དེ་ད་བསྙེན་པ་ཁྱོན་ནས་དེ་ཏག་ཏག་སྡོད་ཡ་རྩ་བ་ནས་བསྡད་ཤོག་མ་རེད་གསུངས་པ་རེད། ཅེས་ཏག་ཏག་སྡོད་ཡ་བསྡད་ཤོག་མ་རེད། བསྙེན་པ་ཞོག་རྒྱུ་རེད། གང་ག་ཆ་ཚང་ཞོག་རྒྱུ་རེད། ད་བསྙེན་པའི་དོན་དག་ལ་ཡང་ཁོས་བསྙེན་པ་ལ་བཀག་འགོག་བྱས་ང་ཁོ་ལ་ཁོང་ཁྲོ་ཟ་གི་འདུག་ཟེར་ཅིག་ཁོང་ཁྲོ་ཤོར་བ་དེ་བསྡད་སོང་བ། དེ་སྐྱེ་བ་ཕྱི་མ་ལ་འགྲོ་གི་འདུག་ག་ཁོས་སྐྱེ་བ་ཕྱི་མ་ལ་ཡང་མི་ལུས་ལ་བཏང་གི་མི་འདུག་ག་དམྱལ་བ་ལ་འགྲོ་གི་འདུག་ག་དཔེར་ན་ཁོང་ཁྲོ་སྐད་ཅིག་ཅིག་སྐྱེས་པ་ཡིན་ན་དམྱལ་བ་ལ་བསྐལ་པ་གཅིག་སྡོད་དགོས་ཟེར་ནས་ཁ་སང་གི་རྟགས་ཀྱིས་ལབ་ཚར་སོང་བ། ཁ་སང་གི་རྟགས་ཕྱིན་ཚར་སོང་བ། ཨ་ནི་གལ་སྲིད་མི་ལུས་ལེན་པའི་དབང་དུ་བཏང་ནས་ལས་ཁོ་བསྙེན་པའི་དོན་དག་ལ་ཡང་ཁོང་ཁྲོ་ཟ་དུས་ཁོ་ཁོང་ཁྲོ་དེ་གཟུགས་ཆུང་ཆུང་མདོག་ངན་པོ་ཟ་རྒྱུ་འཐུང་རྒྱུ་དཀོན་པོ་ནད་ན་ཚ་མང་པོ་དབང་པོ་ཡན་ལག་མ་ཚང་མཁན། ལུང་པ་དེ་ཚོ་དཔེ་ས་རོང་བཙུགས་མི་དེ་ཚོ་དཔེ་རྩུབ་པོ། ད་དཔེ་ཅིག་རྣམ་ཤེས་དེ་དེ་འདྲའི་ཡག་པོ་མེད་འགྲོ་སེ་སེ་དེ་ཚོ་དཔེ་འབད་པ་ཡོད་དེ་དེ་འདྲའི་གི་ལུང་པ་སྡུག་ཅག་འདིར་ཕར་སྐྱེས་འགྲོ་འདུག་ཁོང་ཁྲོ་འབྲས་བུ་དེ་རེད་འདུག་བསྙེན་པས་གལ་བག་ཆགས་བཞག་ནི་བཞག་ཅང་མི་འདུག་ཚེ་འདི་ལ་བག་ཆགས་བཞག་ཅང་མི་འདུག་ལ་སྐྱེ་བ་ཕྱི་མ་ལ་བག་ཆགས་བཞག་ཅང་མི་འདུག་དེ་སོང་བསྙེན་པ་དངོས་གནས་བྱས་ན་བསྙེན་པ་མེད་ན་ཡག་ག་རེད་མ་གཏོགས་བསྙེན་པ་ཡོད་ན་ཡག་ག་ཅང་མ་རེད་པ། ཨོ་ད་ཡག་པོ་གཏོང་རིག་པ་ཡག་པོ་ཞིག་ད་གསུང་གི་འདུག་ག་ད། བདག་གི་བསྙེན་པ་འདིར་དོར་གྱི། སྡིག་པ་དག་ནི་བསྟེན་པར་གནས། བདག་ནི་དེང་ཉིད་ཤི་ཡང་བླ་ཡི། ལོག་འཚོས་ཡུན་རིང་གསོན་མི་འདོད་གསུངས་པ། ད་ང་ད་ལྟ་ཤི་འགྲོ་གི་ཡོད་ནའི་ལོག་འཚོ་རྩ་བ་ཉིད་བརྩོན་པ་དེ་བྱེད་ཀྱི་མེད་གསུངས་པ་རེད། ད་ལོག་འཚོ་དེ་ལ་ཁ་སང་གཅིག་ཡོད་རེད། ད་ཚུལ་འཆོས་གཅིག་ཡོད་རེད། རྙེད་པས་རྙེད་པ་འཚོལ་བ་གཅིག་ཡོད་རེད། ཐོབ་ཀྱིས་བྱས་པ་གཅིག་ཡོད་རེད། ཞོགས་སློང་གཅིག་ཡོད་རེད། ཁ་གསག་ཟེར་དུས་ཅིག་སྦྱིན་བདག་གི་འཁྲིས་ལ་ཡ་ཁ་གསག་གསག་བྱེད་སློང་བ་ཟེར་ཁ་ཆེ་ཆེ་བྱེད་ས་དེ་རེད། ཁ་ཆེ་ཆེ་བྱེད་སློང་བ་དེ་ལ་ཡ་ཁ་གསག་གསག་དེ་ཁ་ཁུར་སངས་བྱས་ཕ་གི་སློང་གི་དུས་དེ་ལ་ཁ་གསག་དེ་ལོག་འཚོ་རེད། ད་བཅོམ་ལྡན་འདས་ཀྱིས་ཚོང་བ་དེ་འདྲ་མ་སྐྱེལ་གསུངས་པ་དང་ཚོང་བ་དེ་འདྲས་སྐྱེལ་བ་ལས་རང་གི་གཟུགས་པོ་ལ་ནི་ཤ་སྤགས་བྱས། སོ་སོའི་ཉེ་རིང་རེད་ཅིག་བརླ་ཤ་རེད་དེ་འདྲས་ཀྱི་སྟེང་ནས་ཤ་སྤགས་བྱས་ཟ་དགོས་བྱུང་ན་ལས་ལོག་འཚོ་ནམ་ཡང་ཚོང་བ་མི་བྱེད་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ལོག་འཚོ་གསུངས་པ་རེད། དེ་ཅག་སྤྱི་ཚོགས་སྒང་ལ་ག་རེ་ཟེར་ན་ལྐོག་འཚོ་ལྐོག་རྔན། འོ་དེ་རུལ་སུངས་ཀྱི་ཚོང་བ་སྐྱེལ་སྟངས་དེ་ཟེར་གྱི་ཡོད་རེད་པ། འོ་དེ་ཟེར་གྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལ་ངོ་རྒོལ་གནང་གི་ཡོད་རེད་ད། དེ་ལ་ངོ་རྒོལ་གནང་གི་ཡོད་རེད། ད་ཁ་གསག་ཅིག་ད་ཁ་གསག་ཟེར་དུས་ད་མི་ལ་དཔེ་ཅིག་ཁ་གསག་གསག་བྱས་ནས་མི་ལ་མགོ་སྐོར་བཏང་ནས་ཅིག་རྒྱུ་དཔལ་འབྱོར་ཐོབ་པ་བྱས་དེ་ལ་ཁ་གསག་གསག་ད་དེ་ང་ཚོ་རྩ་བ་ཉིད་ནས་གཟབ་གཟབ་བྱེད་དགོས། ཁྱིམ་པ་མིན་ན་ནས་གཟབ་གཟབ་བྱེད་དགོས། གྲྭ་པ་རབ་ཏུ་བྱུང་མིན་ན་ནས་གཟབ་གཟབ་བྱེད་དགོས་ཀྱི་རེད། དཔེ་ཆེད་མངགས་དཔེ་མགོ་སྐོར་བཏང་དཔེ་སྐྱག་རྫུན་བཤད་དཔེ་ཁ་ཁྲལ་ཁྲལ་བསྟན་རྣམ་འགྱུར་ཡག་པོ་བསྟན་མཛེས་པོ་བསྟན་ཉམ་ཆུང་མདོག་ཁ་པོ་བྱས་རྟོགས་པ་ཡོན་ཏན་ཡོད་མདོག་མདོག་བྱས་དེ་འདྲས་ཀྱི་ཐོག་ནས་ཅིག་གསག་ཤོད་དེ་ལ་ཡ་ཁ་གསག་བྱས་དེ་འགྲོ་གི་ཡོད་རེད་པ། ད་ཞོགས་སློང་ཟེར་དུས་དངོས་སུ་རང་མ་ལབ་ནས་ཞོགས་ལ་སློང་བ་དེ་རེད། ཁ་སང་སྐྱེལ་ཡག་གི་མར་དེ་ཡག་པོ་ཞེ་པོ་ཅིག་འདུག་ཟེར་སོང་རེད། ད་ཁ་སང་སྐྱེལ་ཡག་གི་མར་དེ་ཡག་པོ་ཞེ་པོ་འདུག་ཟེར་དུས་ད་ད་ནི་ཅིག་གོ་ཡི་འདུག་འདུག་རེད་པ། འོ་དེ་སོང་རེད། ད་ཁ་སང་རྩམ་པ་དེ་ཡག་པོ་ཞེ་པོ་འདུག་རྩམ་པ་དེ་འདྲ་ཁྲོམ་ལ་མི་འདུག་ཟེར་ཟེར། འདི་ཅིག་ང་ནང་གི་མཁྲིས་པ་ཏིག་ཏིག་ན་གི་ཡོད་དེ་ནི་རྩམ་པ་དེ་ཟས་ནས་ཟེར་མཁྲིས་པའི་ཐང་ཕྱིན་ཟིན་སོང་རེད། ཨ་ནི་སྐུ་ཞབས་ངས་ཅིག་སྐྱེལ་ཞིག་ཟེར་བ་ད་ཆ་ན་ད་ཆ་ལབ་མི་ཆ། དེ་ཡག་པོ་མི་འདུག་པ། འོ་དེ་ཞོགས་སློང་ས་ཞོགས་ལ་སློང་བ་རེད། ཁ་ཐུག་སྟེར་རོགས་ཟེར་ལབ་མ་སོང་བ། གཅིག་གིས་ཕན་ཡོན་བཤད་བྱས་གཅིག་པུ་དེ་སློང་གི་འདུག་ག་ཞོགས་ལ། འོ་དེ་ལོག་འཚོ་རེད། དེ་དེ་འདྲ་བྱེད་མ་ཆོག་རེད། འདི་བྱེད་མ་ཆོག་རེད། ད་ང་ཚོ་གཟབ་གཟབ་བྱེད་ཤོག་དེ་ཚོ་ཡོང་ཡག་གི་ཉེན་ཁ་ཆེན་པོ། བཅོམ་ལྡན་འདས་ཀྱིས་ད་དེ་རིང་གསུངས་ཤོག་ད་ལོག་འཚོ་འཚོ་བ་ནམ་ཡང་མ་སྐྱེལ། ད་སོ་སོའི་གཟུགས་པོ་ལ་ནི་ཤ་སྤར་བྱས་ཟ་བ་སོང་ན་ལོག་འཚོ་འཚོ་བ་མ་སྐྱེལ་གསུང་གི་ཡོད་པ། དེའི་ཚེ་གཅིག་ད། ཉེན་ཁ་ཚ་པོ་དེ་ཐུག་ཚུལ་ནས་ལས་ལོག་འཚོ་ནམ་ཡང་མ་བྱེད་གསུང་གི། འོ་དེ་ཞོགས་ལོང་ཟ་དེ་ད། ཞོགས་ལོང་ལོང་གི་སྡོད་ཡ་དེ་རེད། ད་མར་དེ་ཁ་སང་དེ་དཔེ་མར་མར་རྐྱང་རང་ཡིན་པ་དེ་ན་ལ་ཅིག་ཞིང་མར་དང་ཁ་གི་སྤྲད་ཤི་མེད་པ་དེ་འདྲའི་སྐོར་བཤད། ད་ལྟ་དཔེ་རོགས་ཅང་ལབ་ཡོད་མ་དེ་ད་ཁ་སང་དེ་ཡག་པོ་འདུག་ཟེར་ལབ་རེད་བ། ད་ཁ་སང་དེ་ཡག་པོ་ཞེ་པོ་འདུག་དེ་ད་དེ་ཐེངས་གཉིས་དེ་རྫོགས་ས་བྱས། དེ་ཐོག་དེ་ཡོད་དེ་ནམ་ཐེ་ཟེར་ཡག་སོ་ཆ་ཤས་ཁྱི་ཟེར་འོ་ད་ཐོ་ཆ་ནས་ད་རྟག་པར་ཤི་ཟེར་ཆ་ཁྱི་ཡ་ཁྱི། འོ་དེ་རེད་བ། ཁ་ཁྱེར་རེ་བཤད། འོ་དེ་ཞོགས་ལོང་འོ་ས། ད་ང་ཚོ་གཟབ་གཟབ་བྱེད་དགོས་ད། དེ་དེ་འདྲའི་དེ་བྱེད་མ་གཏོགས་ཡག་པོ་རྒྱུན་ནས་ཡོང་མ་རེད། དེ་ནས་རྙེད་པས་རྙེད་པ་འཚོལ་བ་ཟེར་ཞིང་། རྙེད་པས་རྙེད་པ་འཚོལ་ཡ་ཟེར་དེ་ཕར་ཆོས་ཀྱི་རྙེད་པ་སྤྲད། ཚུར་ཟང་ཟིང་གི་རྙེད་པ། ཆོས་དེ་ཟང་ཟིང་གཉིས་པོ་དེ་ཚོང་རྒྱག་ཟེར་དེ་རེད། དཔེར་ན་ད་ང་ཚོ་མི་གཅིག་མང་ཆེ་ཆོས་འབྲེལ་འདིར་འགྲོ་འདི་བྱེད་པ་ཁུལ་དུ་འདི་བྱེད་ཀྱི་ཡོད་མ་རེད་ལ། འདི་བྱེད་ཀྱི་ཡོད་མ་རེད། དཔེར་ན་ཞབས་བརྟན་ལ་ཁོང་རྒྱག་ཟེར་རེད། ད་སང་ཉིན་ཁང་པ་རྒྱབ་ཡོང་གི་འདུག་ན་ཅིག་ད་སང་ཉིན་གྲོས་ཆོད་བཏང་དུས་ཨོ་ད་གྲོས་ཆོད་ལ་སྐུ་ཞབས་ཞིག་སྐོར་ད། ཆོ་ག་རུ་བཏོན་ཡོད་རེད། ད་ཕལ་ཆེར། སྐུ་ཡོན་དགོན་པ་བརྒྱ་ཆ་བརྒྱ་ཆ་བྱེད་ཀྱི་ཟིན་གྱི་གསུང་འདྲ་འོ་འདྲ་གསུང་འདྲ། ཨ་ནི་ཕ་ཤོར་བྱིན་ད་ཡིན་ནའི་ཚད་བཟོས་ཚར་ཚར་ད་མ་ཕུལ་ལ་མི་ཤ་ཚར་ར། ད་ག་ཚད་ཕུལ་ནི་ལ་དེ་མ་གཏོགས་ཚད་རྩ་བ་ནས་ཚད་བཟོས་ན་ག་རེ་ཆགས་འགྲོ་གི་སོང་ཚོང་སོ་ཆགས་འགྲོ། ཕར་ཆོས་བྱེད་ཚུར་ཚོང་གི་སོ་ཆགས་འགྲོ། དེ་རྩ་བ་ཉིད་ནས་ང་ཚོ་བྱེད་མ་རིག་པ་ད། ད་དེ་ཆོས་སྤོང་གི་ལས་ལས་ངོས་ནས་ས་སོང་ཆོས་སྤོང་ལས་སུ་སྡུག་ཅག་ཞེ་པོ་ཅིག་བརྩི་གི་ཡོད་རེད། ཚོང་ངོས་ནས་བྱས་ན་ལོག་འཚོ། ཀྱང་ང་ཚོ་འདིར་གལ་ཡོད་མ་རེད་མ་གཏོགས་ཅིག་གིས། ད་དེ་དངོས་གནས་ལོག་འཚོ་ནང་ལོག་འཚོ་ད་ཚོང་སོ་ཞིག་རེད་བ། ད་ང་ཚོ་འདི་བྱེད་རིགས་ཀྱི་མ་ད་རྩ་བ་ཉིད་ནས་བྱེད་རིགས་དེ་ནས་རྩ་བ་ཉིད་ནས་བྱེད་རྒྱུ་མ་ད་དེ་ནས་བྱེད་ཉན་ཡོད་མ་རེད་ལ། རྩ་བ་ཉིད་ནས་བྱེད་རིགས་ཀྱི་མ་ད་དེ་དཔེ་སྡུག་ཅག་རང་ཚོང་རང་ཕྱིན་པ་རེད། བཙོང་པ་རང་རེད་བ། ཆོས་དང་ཟང་ཟིང་གཉིས་ཚོང་རྒྱབ་དེ་རེད་བ། སྔོན་མ་སངས་རྒྱས་འོད་སྲུང་གི་དུས་ལ་རེད། ད་ད་ལྟའི་སངས་རྒྱས་བཅོམ་ལྡན་འདས་སྔ་རོལ་ལ་ཡང་སངས་རྒྱས་འོད་སྲུང་གི་དུས་ལ་རྒྱལ་པོ་ཀྲི་ཀྲི་ཟེར་ཞིག་དེ་ལ་གཉིད་ལམ་ཞིག་བཏང་པ་རེད། གཉིད་ལམ་དེ་ག་རེ་ཟེར་ན་ནི་ཕར་མུ་ཏིག་བྲེ་གང་སྤྲད་ཚུར་རྩམ་པ་བྲེ་གང་ལེན་ཡག་བྱས། གཉིད་ལམ་དེ་རེ་བཏང་པ་རེད། རྒྱལ་པོ་ཀྲི་ཀྲི་མཁྱེན་ཙང་དེ་གཉིད་ལམ་དེ་ག་རེ་གནང་ས་ཨ་ནི་སངས་རྒྱས་འོད་སྲུང་ལ་བཀའ་འདྲི་ཞུས་འདུག་ག་དེ་གཉིད་ལམ་དེ་ག་རེ་ཟེར་ལབ་དུས་ཁྱེད་རང་ལ་གལ་སྡུག་གི་གལ་ཡོང་གི་མ་རེད། མ་འོངས་པ་ན་ཤཱཀྱ་ཐུབ་པའི་བསྟན་པའི་ཁ་ཐུག་ལ་ཡང་རབ་བྱུང་གི་ད་མུ་ཏིག་བྲེ་གང་དང་རྩམ་པ་བྲེ་གང་ཟེར་དུས་མུ་ཏིག་བྲེ་གང་གོང་ཆེ་གི་རེད་པ། ཨ་ནི་ཆོས་དང་ཟང་ཟིང་གཉིས་པོ་དེ་ཚོང་རྒྱག་ཡག་གི་དུས་ཚོད་དེ་ཤར་གི་རེད་ད། ཆོས་ལ་གོང་རྒྱབ་བྱས་ཚོང་རྒྱག་གི་དུས་ཚོད་རེད། ད་དེ་ལོག་འཚོ་དང་དངོས་གནས་ད་ང་ཚོ་འདི་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ཕ་གིའི་ཁྱིམ་ཚང་ལ་ཡག་སྡུག་གས་མ་ཕེབས་བྱས། ཁྱིམ་ཚང་ཅིག་ཆ་རྐྱེན་ཨོ་ཙམ་ཡོད་ནའི་ལས་བྱེད། ཞེ་དྲག་རང་མེད་ནའི་ལས་བྱེད། ཡང་ཨོ་ཙམ་ཡོད་ནའི་ལས་བྱེད་གང་ག་བྱེད། ཕི་ནས་ཚུར་ཕུལ་ཡག་དེ་ཚོ་ལས་གལ་ཅིག་ཚད་གཞི་དེ་གས་མ་བཟོས་བྱས་ཁ་ཚ་ཕི་ནས་ལས་འགྲིག་གི་རེད། ཡག་པོ་ཞེ་པོ་དེ་འདྲ་ཞིག་ད། ད་མི་ཁྱིམ་ཚང་གང་ག་མི་གཅིག་པུ་ཆ་རྐྱེན་འཛོམས་པ་ཡོད་ཆ་རྐྱེན་མ་འཛོམས་པ་ཡོད་ང་ཚོས་ཕར་ཚད་གཞི་བཟོ་གི་བསྡད་ན་ཁྱད་མཚར་ཆགས་པ་ཁག་པོ་ཞེ་པོ་ཆགས་ད་དངོས་གནས་ཁག་པོ་བཟོས་པ་རེད། མི་ཁོ་རས་མི་གཅིག་ཧུར་ཐག་འབད་ཐག་བྱས་མི་ཕུལ་གི་འདུག་ནས་ཁོ་ནས་ཚུར་ཁ་ཁ་བྱས་ཕུལ་མ་དགོས་ས་ལབ་དགོས་ཅང་མེད་པ་བྱས། ཕུལ་མ་ཐུབ་པའི་ནས་ལ་ཡིག་སྡིག་ཅེས་ཁྱེད་ཤི་ཟིན་ཟིན་འདྲ་ཚད་གཞི་བཟོ་གི་མ་བསྡད་པ་བྱས། མཚམས་མཚམས་ཁ་ཤས་སྤྲོད་མ་ཐུབ་པའི་སོང་ནས་ནི་གཡུག་ཤ་འགྲིག་གི་ཡོད་རེད། གལ་གལ་ཆེ་མ་ས་ཆ་གཡུག་ད་ང་ཚོ་དཔེ་ཆོས་བྱས་ཕན་ཐོགས་ཡ་རེད་མ་གཏོགས་ཅིག་དེ་གས་ཡིན་གཅིག་མིན་གཅིག་ཕུལ་ཡ་ཅང་གོ་མ་གཙོ་གཙོ་དད་པ་ཡག་པོ་བྱེད་ཡིན་ད་གས་འགྲིག་གི་རེད། ད་རེས་སྙིང་ཁོང་རུས་པ་རང་ཐོན་ནས་ཁྱེད་རང་ཚོ་མཆོད་པ་བཤམས་ད་དེ་གས་རྩམ་པ་དེ་གས་བཏང་མི་འགྲིག་པ་རེད་ས་ཆ། ཁོ་རང་ཁོ་རང་ཉག་ལ་ཅིག་སྐུ་ཡོན་ཕུལ་ཡ་རེད་ཅིག་མིན་ན་ཡང་སྐྱིད་པོ་མེད་པ་ཅིག་བརྩི་གི་རེད། ད་ཕན་ཡོན་མེད་པས་སོ་ཞིག་ཞབས་བརྟན་བྱས་ན་ཕན་ཡོན་ཡོད་དམ་མེད་དེ་སྐུ་ཡོན་དེ་ཐུག་གི་ཡོད་མ་རེད་པ། དེ་མ་ད་གཙོ་བོ་སེམས་ལ་ཐུག་གི་ཡོད་ད། ཕན་ཡོན་ཡོད་དམ་མེད། ད་ང་ཚོ་ཨ་ལེ་འོ་དེ་གནང་དུས་ད་ད་འདྲ་བུ་ད་མི་ཡག་པོ་ཞིག་དང་གནང་མི་ལ་ད་དུང་ཡིན་ནའི་འོ་དེ་འདྲ་བྱས་བྱས་གོང་རྒྱག་སོ་ལ་ད་འདི་རྩ་བ་ཉིད་ནས་མ་བྱེད་པ་བྱས། ཡང་ཁྱིམ་ཚང་ཡག་སྡུག་ཕལ་ཆེར་ཡག་གི་དེ་འདྲ་ལ་ཕྱིན་སྡུག་གི་ལ་མ་འགྲོ་ཡག་སོ་འདྲེས་མ་བྱེད་པ་བྱས། གང་ག་ཕར་ལས་མི་བྱས་འགྲོ་ཡག་ཅིག་བྱུང་ན་ཨ་ནི་ཡག་པོ་ཡོད་རེད། ཕ་གིའི་ལྟོ་ཆས་མཛོ་ག་རེ་བཏང་ནའི་ལས་ད་ག་འགྲིག་པ་བྱས། འོ་དེ་རེད། ལྟོ་ཆས་ཚད་ཨོ་ཙམ་བཏང་དུས་ཨ་ནི་ནམ་རྒྱུན་ཡག་པོ་ཞེ་པོ་བསྟན་བྱས་སྡོམ་པ་པའི་སྐད་གང་མ་ཆེ་ཆེ་མ་བརྒྱབ། འོ་ཙ། ད་ངས་ཡ་རེ་ཆོ་མི་འདའ་དེ་འདྲ་ཅིག་གནང་གི་ཡོད་མ་རེད་ནི་མ་གནང་ཟེར་གི་ཡོད་ད། ཡང་ལྟོ་ཆས་ཞིམ་རང་མི་འདུག་ཨ་ནི་སྡོམ་པའི་ཉོ་མར་སྐྱོ་ཨ་ནི་ང་སི་སི་ནས་བྲིས་རྗེས་ལོ་གྲགས་ཟིན་འདུག་ད་ཚང་ས་ཆེ། ད་ནི་མ་གོ་མ་ཚོར་ཙར་དེ་གཉིས་ད་དེ་སྐྱོ་མ་སྐྱོ་ཁོ་རང་མི་འདུག་ས་ཆེ། འདི་སུ་ཞིག་ད་ནི་ཡག་པོ་ཡོད་མ་རེད། ང་ཚོ་སྤྱི་བཏང་ཅིག་ལྟོས་དོན་དག་ལ་སྐྱོ་ཉེས་སུ་སྡུག་ཅག་ཆགས་པ། ད་དེ། རྙེད་པས་རྙེད་པ་འཚོལ་བ་ཟེར་དེ་ཕལ་ཆེར་ང་ཚོ་གྲྭ་པ་རབ་ཏུ་བྱུང་བ་ལ་མ་གཏོགས་ཕལ་ཆེར་ཡོད་མ་རེད། དེ་ནས་ནི་རབ་ཏུ་བྱུང་བའི་ནང་ནས་ཁྱེད་རང་རྣམ་པའི་སུ་འདྲ་ལ་ཡོང་གི་རེད་མ་གཏོགས་ང་ཚོ་གྲྭ་ས་ལ་བསྡད་ཤུལ་དཔེ་ཆ་ལ་ཕལ་ཆེར་དེ་ཡོང་མདོག་ཅང་ཡོད་མ་རེད། དཔེ་ཆ་དེ་ནས་ཤུལ་གཉིས་ཅང་མེད། ཁྱེད་རང་རྣམ་པ་རྟག་པར་ཞིག་འདུག་ཕེབས་ཡིན་ཟེར་དེ་ཉེན་ཁ་ཆེན་པོ་ཡོད་ད། ད་དཔེ་ཆ་ལ་མཚམས་མཚམས་སོ་སོའི་ནང་དུ་སྐྱོར་སྐྱོར་ཟེར་བྱེད་ཀྱི་མ་གཏོགས་ཅང་སྐད་རྒྱག་ཉེན་ཅང་མེད་ཙང་། སྐད་རྒྱག་ཉེན་ཅང་ཡོད་མ་རེད། སྐད་རྒྱབ་ནས་འགྲོ་ཉེན་ཅང་ཡོད་མ་རེད། འགྲོ་ལོང་ཅང་ཡོད་མ་རེད། ཉིན་ལྟར་བཞིན་དཔེ་ཁྲིད་བྱེད་ཆོས་ཚོགས་དགོས་ཡོད་ཙང་འགྲོ་ལོང་ཅང་ཡོད་མ་རེད་པ། འོ་ད་དེ་གཟབ་གཟབ་ཅིག་གནང་ཤོག་ཨ། རྙེད་པས་རྙེད་པ་འཚོལ་བ་ཟེར་གཅིག་རེད། དེ་ནས་ཐོབ་ཀྱིས་བྱས་པ་ཟེར་དེ་ཐོབ་ཀྱིས་བྱས་པ་ཟེར་དེ། ལྟོ་གོ་ས་དེ་ལ་བེད་སྤྱོད་བཏང་ཞིང་ཐོབ་གོ་ས། ཐོབ་གོ་ས་བེད་སྤྱོད་བཏང་ཞིང་མིའི་རྒྱུ་ནོར་ཧམ་བཟུང་བྱེད་ཀྱི་དེ་རེད། འོ་དེ་ཟ་གོ་ཐབས་སུ་བྱས། འོ་དེ་ལ་ཐོབ་ཀྱིས་བྱས་པ་ཟེར། ཚུལ་འཆོས་གཅིག་བྱས་ཁ་གསག་གཅིག་བྱས་རྙེད་པས་རྙེད་པ་འཚོལ་བ་བྱས་ཐོབ་ཀྱིས་བྱས་པ་གཅིག་བྱས་གཞོགས་སློང་གཅིག་བྱས། ད་ཚུལ་འཆོས་ཟེར་དུས་ནམ་རྒྱུན་ཞིབ་ཅིག་རང་མེད་མེད་རེད། སྦྱིན་བདག་དང་དེ་འདྲའི་ཁ་ཐུག་ལ་ཡ་གཅིག་ད་ཡག་པོ་བྱེད་ཀྱི་དེ་རེད། ཚུལ་འཆོས་པ་ཟེར་ཚུལ་ལ་བརྫུ་བ། འོ་ད་དེ་འདྲ་ཅིག་ལ་ཡ། ད་དཔེ་ཆ་བཞག་ན་ང་ཚོ་གྲྭ་ས་ལ་བསྡད་ནས་སུ་ཞིག་ནམ་རྒྱུན་ཕར་ཡིན་ཆད་ཡོད་མ་ཆོས་མེད་ཡོད་མ་ག་གེ་ད་དེ་རིང་དེ་དག་ལས་སུ་ནི་སྦྱིན་བདག་ཡོང་གི་ཡིན་ཟེར་ཨ་ནི་ཏིང་དེ་ཚོ་ཡར་ནས་ཆོས་མེད་བཀག་ནས་ཡིན་ཆད་དེ་ཚོ་ཕུལ་ནས་གལ་དེ་ཚོ་རྒྱབ་ཚར་ཅིག་ཅིག་བྱས་བསྡད་ཤོག་ཟེར་འདྲ། འོ་དེ་རེད་བ། འདི་བྱས་ན་ཡག་པོ་ཡོད་མ་ཚུལ་འཆོས་རེད། དེ་མཛེས་ཆོས་རེད་བ། མིའི་མིག་ནང་ལ་ཡང་མཛེས་པོ་རེ་ཆགས་རེད་མ་གཏོགས་ཅིག་ སྡིག་མ་ཆོས་ཡག་པོ་ཅིག་ཆོས་ཐུབ་ཀྱི་ཡོད་མ་རེད། ཚུལ་འཆོས་ཟེར་འོ་དེ་མ་བྱེད་གསུངས་པ། ད་གཙོ་གཙོ་ང་ཚོ་སློབ་སྦྱོང་ནང་ཕྱིན་ཚར་སོང་ང་འདུན་པ་རྒྱུད་ལ་རང་སོར་བཞག་བཞག་རེད། མི་ཡག་པོ་རེད་ཟེར་ནས་ཟེར། སྡུག་ཅག་རེད་ཟེར་ནས་ཟེར། ག་ཟེར་ནས་ཟེར། གཙོ་གཙོ་སོ་སོས་ཕ་གི་ཆོས་རྣམ་དག་བྱེད་ཡ་དེ་གལ་ཆེན་པོ་རེད། ཨ་ནི་ཞག་དོན་ལ་འགྲོ་དུས་ད་ཅི་ད་ཐ་མ་སེམས་ཀྱི་གདེང་ཆེ་ཆེ་ཕ་གི་ཕན་རོགས་བྱེད་བསམ་བསམ་བསམ་བློ་བཏང་སྨོན་ལམ་འདེབས། ཞག་དོན་མར་འགོ་བཙུགས་དགོས། སངས་རྒྱས་ཆོས་ཚོགས་ཚོགས་ལ་སེམས་དེ་འདྲ་ཅིག་གི་ཐོག་ནས་ད་ཡོད་ད། ད་ཅི་ད་ཐ་མ་ཕ་གི་རེད། སོ་སོ་ལ་ཕ་གི་རེད། གཞན་ལ་ཕ་གི་རེད། ཁྱིམ་ཚང་ལ་གང་ག་ཕ་གི་རེད། སོ་སོ་ཡ་ཅིག་བར་བར་རེ་ཅིག་ཧ་གོ་དེ་གོ་ཞིག་མགོ་དེ་གོ་ཞིག་དང་མེད་པའི་སོ་སོ་ནས་སྐྱོ། ཁྱིམ་ཚང་ལ་ཞིག་ཞིག་ཕན་གྱི་མེད་མགྱོགས་སུ་བྱ་ཞིག་ནི་ད་གཙོ་གཙོ་ཀུན་སློང་འཁྱེར་སྟངས་ཐོག་ནས་རེད། ཀུན་སློང་འཁྱེར་ཐུབ་ན་རྟོགས་པ་ཡོན་ཏན་དགོས་མ་རེད། སྣང་དག་བཅས་མ་ཕ་གི་ཀློག་ཡག་དེ་སངས་རྒྱས་བཀའ་སོང་ཙང་སྣང་དག་རྩ་བ་ཉིད་ནས་ཡོད་མ་རེད། བྱེད་ཡག་དེ་ཆོས་སོང་ཙང་། སོ་སོ་ཀུན་སློང་གི་རྒྱབ་སྐྱོར་རོགས་བྱས་ནས་ད་ཀུན་སློང་དེ་འཁྱེར་ཐུབ་མ་ཐུབ་ཀྱི་ང་ཚོ་ཁག་པོ་ཅང་མི་འདུག་ག་ཡིན་གཅིག་མིན་གཅིག་རྟོགས་པ་ཡོན་ཏན་དགོས་ཡ་ཅང་མི་འདུག་ག་དེ་རིང་ཕ་གིར་ཁོ་རང་གི་མི་ཅིག་ཁ་ལག་བཏང་བ་རེད། སྐུ་ཡོན་ཕུལ་བ་རེད། ད་དེ་རིང་ཁོ་རང་ཅིག་ཕན་རོགས་བྱས་ན་བསམ། དེ་ནང་ལ་མི་ཤི་རྐྱེན་ཆག་བྱུང་བ་རེད། ང་ལ་ཁག་མེད། ད་རེས་དེ་ཁ་ཤས་ནི་མི་རྐྱེན་ཆག་བྱུང་བ་རེད། ཁ་ཤས་ནི་དུ་བ་སྤུ་གུ་སློབ་གྲྭ་ཡིག་ཚད་སོང་ནི། ཁ་ཤས་ནི་དུ་བ་ཅིག་ན་ཚ་སོར་བྱེད་ཅིག་ད་གང་ལྟར་ཅིག་རེ་བ་ཅིག་རྒྱབ་ཅིག་ཞབས་བརྟན་ཞིག་རྐྱང་རྐྱང་རེད་མ་གཏོགས་ཅིག་རེ་བ་ཁེ་ཁེ་མེད་པ་མི་སྐུ་ཞབས་དེ་དེ་འདྲའི་ཤུལ་ཅིག་ཁ་ལག་བཏང་དེ་གིན་དེ་འདྲའི་ཁྱིམ་ཚང་རེ་ཙེ་རེ་ཙེ་ནི་ཡོད་སྲིད་མ་གཏོགས་དེ་འདྲའི་དཀོན་པོ་རེད། འོ་དེ་རེད། ད་ཚུལ་འཆོས་ཟེར་ནས་ཚུལ་ལ་བརྫུ་བ་དེ་རེད། ཡག་པོ་ཡོང་ན་ད་ཚུལ་ལ་བརྫུ་བ། སྔོན་མ་བླ་མ་ཞིག་ཡོད་རེད། དེ་བླ་མ་དེ་ལ་ཡང་ད་དེ་རིང་སྦྱིན་བདག་ཡོང་གི་ཡིན་ཞེས་ནས་ཉན་གྱི་རེད། དེ་བཞིན་ད་བླ་མ་དེ་ཞབས་ཕྱི་དེ་རིང་དུ་བ་ཅིག་ཡིན་ཅེས་ཏུ་ཏུ་ཕུལ་དེ་ཅིག་ཆུ་མིག་དཀར་ཤོག་ཆེ་ཤོར་ད་ཞུ་ཆེ་ཆེ། ད་མི་གི་ཁྱི་དེ་ལ་བླ་མའི་མི་གི་གོ་རིམ་དེ་ཁྱི་ཤོར་ཁྱི་དེ་ལ་ལས་སྐྱེ་སྒོ་གསར་པ་ཞིག་ཤོར། སྐྱེ་སྒོ་པ་དེ་གསར་པ་ཞིག་ད་ཁྱི་དེ་ལ་བས་སྡོམ་སྡོམ་སུ་ད་ཆེན་པོ་འདྲ་ད་ད་གལ་ཆེ་ཀྱང་བཀའ་དྲིན་དེ་ཞུ་ཆེ་ཤོར་ད་ཇི་ལྟར་ཞིག་ནམ་རྒྱུན་ཁྱི་ག་ཡོད་མ་རེད་ད། བླ་མ་ཁོ་རང་ཆེ་སང་ཅིག་ཕེབས་འདུག་བ། ཆེ་སང་ལ་མ་ཅིག་ཕེབས་ཅིག་དུ་དུ་དུ་ཨ་ནི་ཁྱི་དེ་གཟིགས་འདུག་བ། ཁྱི་དེ་གཟིགས་འདུག་ཁྱི་དེ་སྐྱེ་སྒོ་གསར་པ་ཞིག་ཁོང་ཚོ་སྐུ་རྫིག་པོ་ཞིག་ཕུལ་ནས་བལྟས་འདུག་བ་ཞིག་ཡོད་རེད། འོ་དེ་ར་དེ་རིང་ཁོ་ས་རེ་ཞིག་བཏང་ཞེས་བླ་མས་དགོངས་པ་བཞེས་འདུག་བ། ཡ་ད་ནམ་རྒྱུན་ཁོ་སྐྱེ་སྒོ་ཞིག་ད་ཡོད་མ་རེད། སྡོམ་སྡོམ་ཞིག་ད་ཡོད་མ་རེད། ཁ་ཁྱེར་ཡོད་མ་རེད། ཁོ་རའི་ཕི་འདྲེ་རྫིག་མདོག་གམ་འདྲ་ཆགས་ནས་ད་དེ་རིང་སྦྱིན་བདག་ཡོང་གི་ཡོད་ཙང་ད་སྐྱེ་སྒོ་དེ་ཡོད་ཤག་ཨ་སང་ད་དེ་དེ་ད་ཆོས་ལ་རྒྱུན་ནས་ཕྱིན་མི་འདུག་ད་ཀུན་སློང་བཙོག་པ་སྡུག་ཅག་ཞེ་པོ་ཅིག་ཕྱིན་ཤག་ད་ངས་དངོས་གནས་ཆོས་རྒྱུན་ནས་ཕྱིན་མི་འདུག་སྡིག་པ་བསགས་ཀྱི་བསམ་ས་ཞིག་ཁྱིའི་སྐྱེ་སྒོ་དེ་ཚུར་ཕུད་བྱས་ཡར་བསྣམས་ཕེབས་རེད། ད་དུང་ཡར་ཕེབས་བྱས་ཡིད་དགའ་མདོག་ཆང་མདའ་དེ་ག་འདི་གཅིག་གཟིགས་འདུག་ག་ད་མཆོད་པ་བཞེངས་ཤོར་ཡིན་ཅེས་ཕུལ་ཤོར་ཆུ་མིག་དཀར་ཤོར་རྫིག་པོ་ཞུ་བྱས་ད་དུང་མི་ཕྱི་ལོགས་མར་ཕྱིན་བྱས་ཐལ་ལ་པར་ཁ་བསྣམས་ཕེབས་བྱས་ཆུ་མིག་དེ་དེ་ག་ལ་ཡར་ཐལ་ལ་དེ་ག་ཡིན་ཅུ་ན་རེ་རེ་བླུགས་ཤག་རེད། ད་ཁྱེད་རང་འཇིག་རྟེན་ཆོས་བརྒྱད་ཁྱེད་རང་དགོས་ཀྱི་འདུག་འདི་ཟོ། ད་འཇིག་རྟེན་ཆོས་བརྒྱད་ཁ་ལ་ཐལ་བཏབ་རེད་ད། ཆུ་མིག་ནང་འདི་ཁྱེར་འདུག་དོན་དུ་སྦྱིན་བདག་ཕེབས་ག་ལ་མི་དགོས་འདུག་ལ་མི་ནས་སྒོ་གཏོང་དུས་ད་སྒྱིད་ལུག་དེ་ཅིག་མ། སྦྱིན་བདག་སྒོ་ཕྱེ་ག་ཅིག་འདུག་བླ་མ་དེ་ཁྱིའི་སྐྱེ་སྒོ་དེ་ཁོ་རང་སྐྱེ་དེ་གོང་དེ་རེད། འོ་དེ་ད་ཁོ་རང་སྐྱེ་དེ་གོང་དེ་འདུག་ག་ད་དོན་དུ་སྦྱིན་བདག་མ་མི་ནས་མ་ཕེབས་ཡོང་དུས་ད་ཆུ་མིག་ནང་ནས་ཐལ་ལ་བླུགས་ཤོག་རེད། ཁྱིའི་སྐྱེ་སྒོ་ནི་བླ་མའི་སྐྱེ་ལ་གོང་དེ་ག་རེ་བྱས་ན་བསམ་འདུག་བ། དེ་མཁན་ད་ག་རེ་བྱས་ན་བསམ་དེ་བྱས་འདུག་བླ་མས་ལབ་འདུག་བ། ད་དེ་རིང་ང་ཚོ་ཆོས་ལ་རྒྱུན་ནས་ཕྱིན་མི་འདུག་རྒྱུན་ནས་ཁོར་ཕྱིན་མི་འདུག་དེ་དཔེ། འདྲ་ཆགས་ཆགས་སྦྱིན་བདག་གི་ཁྲི་ལ་གང་མཛད་མཛད་དེ་འདྲ་རེ་ཕྱིན་ཤག་མ་གཏོགས་ཆོས་ལ་རྒྱུན་ནས་ཕྱིན་མི་འདུག་དེ་སོང་ད་ངས་ཐལ་ལ་བླུགས་ཡག་དེ་ཅིག་དེ་དཔེ། ཆུ་མིག་དང་ཡིན་ཅུ་ལ་ཐལ་ལ་བླུགས་པ་དེ་རྩ་བ་ཉིད་ནས་མིན། ང་རའི་སེམས་དེ་ལ་ཐལ་ལ་བླུགས་པ་ཡིན། སེམས་ལ་ཐལ་ལ་བརྒྱབ་པ་ཡིན། ཞེ་པོ་ཅིག་ད་འདི་ཕ་དེ་དཔེ་ཅིག་ཐལ་ཆོས་སུ་ད་ཞེ་པོ་ཅིག་སྐད་གྲགས་ཆེན་པོ་ཅིག་ཡོད་ད། དཔེ་སྐད་གྲགས་ཆེན་པོ་འཇིག་རྟེན་ཆོས་བརྒྱད་ཁ་ལ་ཐལ་བརྒྱབ་པ་རེད། སེམས་སྡུག་ཅག་ཆོད་པ། འོ་འདི་ཁ་ལ་ཐལ་ལ་བླུགས་པ་ཕྱིན་སྐད་གྲགས་ཅིག་ཡོད་རེད། ད་ང་ཚོ་འོ་དེ་ཚུལ་འཆོས་ས་དེ་འདྲ་མ་བྱེད་མ་བྱེད་པ་བྱས་དེ་གལ་ཆེན་པོ་ཡོད་རེད། ཇི་ལྟར་འདྲ་ད་དེ་འདྲ་ལེན་ཡོང་དུས་ཁ་ཐུག་ལ་ཡ་ཅིག་ཟ་སོ་སོ་སོ་བྱེད་ཕྱིན་ནམ་རྒྱུན་ཞིག་ད་མེད་བྱེད་བསྡད་ཕྱིན་ཨ་ནི་ཅིག་གན་ཚ་གང་ཚ་འདི་འདྲ་རྫོགས་ཀྱི་རེད། འོ་དེ་ཡོད་མ་རེད། རྟག་པར་ཞིག་འདྲ་བྱེད་ཐུབ་ཀྱི་མ་རེད། འོ་དེ་རེད། ང་ཚོ་ཅིག་རྟག་པར་ཞིག་འདྲ་ཆགས་པོ་བྱེད་དོགས་ཕྱིན་ཐེངས་མ་གཅིག་གཉིས་ཤིག་ད་འདྲ་ཆགས་པོ་བྱེད་ཁུངས་འཁྱོལ་མདོག་ཁ་པོ་རེད་དེ། རྟག་པར་ཞིག་འདྲ་ཆགས་པོ་བྱེད་ཀྱི་ཕྱིན་གང་ཚ་འདི་འདྲ་རྫོགས་ཀྱི་རེད། ནི་ཡག་པོ་མ་རེད། རྫོགས་སེ་ད་མི་ཡིད་ཆེས་ལེན་གི་རོ། འོ་ཙི། སྐུ་ཞབས་དེ་གའི་ནམ་རྒྱུན་དེ་འདྲ་རེད་མི་འདུག་ཨ་འདྲས་བྱེད་ཀྱི་ཡོད་ཟེར་དོགས་སམ། ཨ་ནི་རྦད་དེ་ཡིད་ཆེས་བརླག་འགྲོ་གི་རེད། ཨ་ནི་ཞུ་བ་ང་ཡག་པོ་ཡོད་ཟེར་ཕར་མནའ་སྐྱེལ་གི་ངས་ཁོ་ཡིད་ཆེས་བྱེད་ཀྱི་མ་རེད། འོ་དེ་རེད་བ། ང་དེ་བ་ཅི་རེད་ཟེར་ང་ཡག་པོ་ཞེ་པོ་ཅིག་ཡོད་ཟེར་ཕར་མནའ་སྐྱེལ་ནས་ཨ་ནི་ཁོས་རྒྱུན་ནས་ཡོད་མ་རེད་ཟེར་ཡ་ཅིག་གང་སླེབས་ཡོད་རེད་བ། འོ་ད་དེ་ལོག་འཚོ་ཟེར་འདུག་བ་དེ་འདྲ་ཡིན་ད། ཚུལ་འཆོས་གཅིག་བྱས། ཁ་གསག་གཅིག་བྱས། གཞོགས་སློང་གཅིག་བྱས། རྙེད་པས་རྙེད་པ་འཚོལ་བ་གཅིག་བྱས། ཐོབ་ཀྱིས་འཇལ་བ་བྱས་ནས་ལོག་འཚོ་ལྔ། ད་འདི་གས་དང་མ་འདྲེས་པའི་བྱེད་ཤོག་གསུངས་པ་རེད། ད་ང་ཚོ་ད་ལྟ་དེ་རྙེད་པས་རྙེད་པ་འཚོལ་བ་ཟེར་དེ་ཉེན་ཁ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ད། འོ་དེ་གཅིག་ཞབས་བརྟན་དང་འབྲེལ་གོང་རྒྱབ་ཅིག་ཅིག་ད་ཕར་བཙོང་ཡག་གི་ཚོང་གི་འདུ་ཤེས་སུ་བཞག་ཅིག་དེ་བྱེད་ཀྱི་ཡོད་དེ་དེ་ཡག་པོ་རང་ཡོད་མ་རེད། དོན་དེ་རིང་ཞུ་སྙིང་ཡོད་འདོད་འདུག་ཅིག་ཡང་འཕྲུལ་འཁོར་ལ་ཡག་སྡུག་ཕན་ཡག་གསུངས་རེད། ཅིག་མོ་ཊ་དེ་ཀུ་རེ་ཁྲིད་ཐུབ་ངས་ཕྱིན་དགོས་དུས་ངས་ཕྱིན་དགོས་ས་ཆེ། ཡང་ཏོ་ཀྱ་ཧྲུ་ཧུ་སུམ་ཆུ་དུ་ཀྱ་ཀྱུ་ཀྱ་ས་ཆེ། ང་དེ་ན་ལ་རྒྱུ་ལ་ལ་ཡོད་དེ་ནས་ཀྲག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 ་དེ་ཆོག་པོ་མི་འདུག་ཟེར་དེ་འདྲས་དེ་འདྲས་ཟེར་རྒྱུ་ད་ཡག་སྡུག་ག་རེ་མེད་ན་ཁོ་ཕྱིན་བཞག་ན་ཡག་གི་ཡོད་རེད། ཁོ་ཅིག་ཕར་བྱེད་ཡག་དེ་མི་ཆོས་བྱེད་ཕ་གི་ཕན་ཐོགས་ཡག་དེ་སོང་ཙང་ད་ང་ཚོ་འདི་གནང་གི་ཡོད་མ་དེ་ཡང་གནང་རྒྱུ་ཡོད་མ་དེ་ཡག་པོ་རྒྱུ་ནི་ཡོད་མ་རེད། ཕ་གི་སེམས་སད་ཅིག་བྱས་ན་ཨ་ནི། ད་འདི་དེ་མང་ཚོགས་དེ་གཅིག་པོ་རེད་དེ་དེ་མང་ཚོགས་དེ་སྐད་ཆ་དེ་ཕར་ཕྱོགས་དེ་བཤད་དེའི་ཕར་ཕྱོགས་དེ་བཤད་དེའི་ཚུར་ཕྱོགས་དེ་བཤད་ང་ཚོ་ཕྱི་ལ་ལུང་པ་ཁོ་ན་སྐད་ཆ་དེ་ཁྱབ་འགྲོ་གི་རེད། གཞུག་གུ་དེ་ཡ། དོ་རུང་ཁྲ་སྐུ་ཞབས་ཚོ་མོ་ཊ་ཡག་པོ་ཅིག་དེ་རིང་ཞུ་ནི་མ་གཏོགས་ཕི་མ་ད་ཟས་སོ་ཆགས་ཤིང་དེ་བསྟོད་བསྔགས་མ་ད་དེ་ཞབས་ཕྱོགས་རེད་སྐྱོན་རེད། དེ་བསྟོད་བསྔགས་རྩ་བ་ཉིད་ནས་མ་རེད། ད་ད་ལྟ་དེ་འདྲས་ཡོད་མ་རེད། ད་གཞུག་གུ་དེ་ནས་མ་ཆགས་པ་བྱེད་ཞུ་ཕྱིན་ནས་ང་ཚོ་ཆུང་མ་ཡིན་སྒོ་ནས་ར་ད་འདི་ལོག་འཚོ་དེ་ད་མ་འདྲེས་པ་བྱེད་ཞུ་གསུངས་འདི་བཅོམ་ལྡན་འདས་ཀྱིས་ལོག་འཚོ་གསུང་གི་ཡོད་རེད་ད། ཡག་པོ་སྐད་མ་ད་ལོག་པའི་འཚོ་བ་ཕྱིན་ནས་འཚོ་བ་སྡུག་ཅག་ཅིག་ལ་ཕར་མིང་བཏགས་འགྲོ་གི་ཡོད་རེད། འོ་དེ་ལྟ། བདག་ལྟ་ཡུན་རིང་གནས་གྱུར་ཀྱང་། འཆི་བའི་སྡུག་བསྔལ་དེ་ཉིད་ཡིན་ཞེས། ད་འཚོ་བ་འདི་འདྲ་ཞིག་སྐྱེལ་ནས་དུས་རིང་པོ་ག་ཚོད་དེ་ག་བྱས་ན་ལས། གང་ལྟར་བྱས་ནས་འཆི་བའི་སྡུག་བསྔལ་ནི་མྱང་དགོས་ཀྱི་རེད་པ། ཤི་དགོས་ཀྱི་རེད་པ། མ་ཤི་བ་དེ་རྩ་བ་ཉིད་ནས་ཡོད་མ་རེད། ད་ཤི་དགོས་ཀྱི་རེད། གང་ལྟར་རྙེད་པ་ཞེ་པོ་ཅིག་ཐོབ་ག་ཚད་རེད་ཟེར་ནས་གང་ག་བཞག་བྱས་འགྲོ་དགོས་འདུག་པ། ང་ཚོ་འདི་ཤར་ལུང་པའི་སྒང་ལ་ཕར་བལྟས་དུས་ལ་དེ་འདྲ་མང་པོ་འདུག་ཨ་ལས་ཕ་མ་སོ་སོ་བསྡད་པའི་སྐབས་ལ་དཀའ་ལས་རྒྱབ་རྒྱབ་བྱས་བསགས། ཞེ་པོ་ཅིག་བསགས། གཞུག་གུ་དེ་སོ་སོ་ཕྱིན་ཚར་དུས་དུ། སོ་སོ་སྡོད་དུས་པ་ལ་ཅིག་བགོ་བཤའ་དེ་ཡག་པོ་རྒྱག་མ་ཐུབ་ཅིག་ཨ་ནི་སོ་སོ་ཕྱིན་ཚར་དུས་དུ་གཞུག་གུ་སྡོད་མཁན་སྤུ་གུ་དེ་གིས་རྒྱག་རེས་ལུང་པ་གང་ཞིག་ཨ་ནི་ཁང་པའི་དོན་དག་ལ་རྒྱག་རེས་རྒྱག་གི་འདུག་རྒྱུ་ཅ་ལག་དོན་དག་ལ་རྒྱག་རེས་རྒྱག་གི་འདུག་ཨ་ནི་དཔེ་ཐབས་སྡུག་འདུག་ག་དེ་ཡག་པོ་རྒྱུན་ནས་མི་འདུག་ག་སྤུ་གུ་རྒྱག་རེས་ལོང་ཡག་གི་དོན་དག་ལ་བསགས་བཞག་རེས་སོ་ཞིག་ཡག་པོ་རྒྱུན་ནས་མི་འདུག་ག་ད་ག་ན་དེ་རྙེད་པ་ཟེར་དེ་ད་གལ་ཡག་པོ་ཟེར་མཁན་མ་རེད། བཅོམ་ལྡན་འདས་ཀྱིས་ཡིན་ནའི་མ་གསུངས་ཡོང་དུས་ནས། ང་ཚོ་བཅོམ་ལྡན་འདས་ཀྱིས་དགེ་ཕྲུག་ཚོ་ལ་ཡང་བཟང་ངན་གཉིས་ཀའི་མཐའ་ལ་མ་ལྷུང་བར་གསུངས་པ་རེད། དཔེ་ཡག་ལྡན་མ་གུས་པ། དཔེ་སྡུག་ལྡན་མ་གུས་པ། འོ་ད་དེ་ཅིག་གོ་རེ་གསུངས་པ། དཔེ་ཅིག་ཟ་རྒྱུ་འཐུང་རྒྱུ་དང་དེ་འཕྲལ་གྱི་དཔེ་སྡུག་ལྡན་ཁུར་ནས་སློང་ག་འགྲོ་དགོས་ཡག་གི་ཉེན་ཁ་ཅིག་ཡོད་རེད་པ། དཔེ་ཡག་ལྡན་ཁུར་ནས་ཆོས་ཅིག་ཁྲིད་འདུག་པ་རེད། ད་བཟང་ངན་གཉིས་ཀའི་ནང་ལ་མ་ལྷུང་ཏག་ཏག་དེ་རེ་བྱུང་ན་ཨ་ནི་ཡག་པོ་བྱུང་། ད་བཟང་ངན་གཉིས་ཀའི་མཐའ་ལ་མ་ལྷུང་བ་བྱེད་ཤོག་གསུངས་པ་རེད། འོ་ཐུགས་རྗེ་ཆེ་ད།